ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདི་ཡི་ནི་དྲ་བརྙན་གླེང་མོལ་འདིའི་ནང་ལོགས་ལ་ནི་ཝཱ་ཎ་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་དགེ་རྒན་དང་ཉམས་ཞིབ་པ་འཇམ་དབྱངས་དོན་གྲུབ་ལགས་དང་མཉམ་དུ་ཨ་ནི་བོད་དང་བལ་ཡུལ་བར་གྱི་དམག་འཁྲུག་གི་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། ཐོག་མར་དེ་ལ་ནི་འཇམ་དབྱངས་ལགས་ལ་འཚམས་འདྲི་ཞུ་བ་དང་། ཨ་ནི་ཉེ་སྔོན་བོད་ཀྱི་ན་གཞོན་ཉམས་ཞིབ་པའི་གི་ཚོགས་ཆེན་ཐེངས་བརྒྱད་པའི་གི་ནང་ལོགས་ལ་ནི་ཁྱེད་རང་གིས་སྤྱི་ལོ་1645ནས་1650གི་བར་དུ་དེ་བ་ལ་ནི་བོད་དང་བལ་ཡུལ་བར་དུ་གི་ནི་དམག་འཁྲུག་གི་སྐོར་ལ་གཏམ་བཤད་གནང་ཤག་སྤྱིར་བཏང་ཆ་ནས་ང་ཚོས་ནི་ནམ་རྒྱུན་དུ་ནས་ད་གོ་བོད་དམག་འཁྲུག་སྐོར་ལ་ནི་ལོ་རྒྱུས་འདྲ་ཅིག་གང་ལ་གང་འཚམ་ཅིག་གོ་བ་འདྲ་ཅིག་ཡོད་རེད། ཡིན་ན་ཡང་ད་སྤྱི་ལོ་1645ནས་1650བར་དུ་དེ་བ་ལ་ད་བོད་དང་བལ་ཡུལ་གཉིས་ཀྱི་དམག་འཁྲུག་རྒྱག་ཡས་ཀྱི་ལོ་རྒྱུས་དེ་ཧ་ཅང་དཀོན་པོ་འདྲ་ཅིག་རེད་ཤག་གོ་ཡས་དེ། ཁྱེད་རང་གིས་ནི་དེའི་སྐོར་ལ་ཉམས་ཞིབ་བྱེད་ཡས་ཀྱི་བསམ་བློ་དེ་ནི་ག་འདྲ་ཞིག་སླེབས་སོང་། དེ་ག་ནང་བཞིན་ནི་རྒྱུ་ཆ་དེ་ཚོ་ད་འཚོལ་སྒྲུབ་ག་འདྲ་ཞིག་བྱས་པ་ཡིན་ན། སྤྱིར་བཏང་ང་ཚོ་བོད་ཀྱི་རྒྱལ་རབས་སློབ་སྦྱོང་མཐར་ཕྱིན་པ་བྱེད་པ་ལ་བོད་པའི་རྒྱལ་རབས་བོད་ཀྱི་ལོ་རྒྱུས་ཡིག་ཚང་ནང་ལོགས་ལ་བྲིས་ཡོད་པ་འདི་གཅིག་པུ་ཁུངས་འཁྱོལ་གྱི་ཡོད་མ་རེད། ཁྱིམ་མཚེས་རྒྱལ་ཁབ་ཁག་གི་ལོ་རྒྱུས་ལ་ཡང་སློབ་སྦྱོང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། དཔེ་བཞག་ན་བལ་ཡུལ། རྒྱ་གར། རྒྱ་ནག་ལ་སོགས་དེ་ཚོའི་ཡིག་ཆའི་ནང་ལ་ཡང་ག་རེ་འཁོད་འདུག་འདི་ལྟ་ཡག་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་པ་སོང་ཙང་ང་ཐོག་མ་འདི་བརྗོད་གཞི་འདིའི་སྐོར་ལ་ཡ་ད་སྤྲོ་བ་ཟེར་ནས་འདྲ་འདི་སླེབས་ཡ་དེ་ཕལ་ཆེར་2016ལོ་དེ་བ་ཡིན་པ་ཡོད། 2016ལོ་ལ་ང་ཕ་གིའི་ཝཱ་ར་ཎ་སི་ལ་ད་ལྟ་སློབ་ཕྲུག་བྱེད་པའི་སྐབས་ལ་ཡ་ད་ལྟ་ང་ཚོ་སློབ་ཚན་ནང་ལོགས་ལ་འདི་གཅིག་ཡོད་རེད། བོད་དང་ཁྱིམ་མཚེས་རྒྱལ་ཁབ་དབར་གྱི་འབྲེལ་བ་ཅིག་དེ་འདྲ་ཡིན་པ་སོང་དེའི་སྐབས་ལ་ཡ་ང་ད་ལྟ་ང་རང་གི་ད་དགེ་བའི་བཤེས་གཉེན་ཆེན་མོ་རྒན་བྱམས་པ་བསམ་གཏན་ལགས་ཀྱིས་ཨ་ནི་བལ་ཡུལ་གྱི་ལོ་རྒྱུས་གསུངས་པའི་སྐབས་ལ་ཡ་ད་ལྟ་རྒན་ལགས་ཀྱིས་དེབ་སེར་པོ་ཀྲེབ་ཀྲེབ་ཅིག་བསྣམས་ཕེབས་ཀྱི་རེད། Nepal Tibetan Relations ཟེར། ད་དེབ་དེ་ཨུ་པ་ཏི་ཟེར། ད་ལྟ་བལ་ཡུལ་ནང་ལོགས་ལ་དཔེ་མི་སྲིད་པའི་མཁས་པ་ཆེན་པོ་ཅིག་རེད་ཤག་ལོ་རྒྱུས་ཐོག་ལ། ཁོ་རང་གི་དེབ་དེའི་ནང་ལ་ཡ་གནས་ཚུལ་དེ་འདྲས་ཅིག་བཀོད་ཤག་གནས་ཚུལ་དེ་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ཡ་ཁྱོན་ནས་རང་གསལ་གྱི་མི་འདུག་དེ་ག་རེ་ཡིན་ཟེར། ཨ་ནི་དེ་ནས་དུས་དེ་འདྲས་གསུངས་པ་ཅིག་ཨ་ནི་དེ་ནས་ང་ཏོག་ཙམ་རེ་ཞིག་དེ་ནས་སྤྲོ་བ་རེ་རྒྱས་སོང་། ཨ་ཁྱད་མཚར་དེ་འདྲས་ཀྱི་རྦད་དེ་གནས་ཚུལ་ཆེན་པོ་ཞེ་པོ་ཅིག་རེད། དམག་འཁྲུག་བྱུང་བ་རེད། ཆིངས་ཡིག་བྱུང་བ་རེད། དེ་རྒྱལ་ཁབ་ཅིག་ནང་བྱས་ན་གནད་དོན་གལ་ཆེན་པོ་རེད་བ། ཡིན་པ་འདི་འདྲས་ཀྱི་གནད་དོན་གལ་ཆེན་པོ་ཅིག་ང་ཚོ་བོད་ཀྱི་ལོ་རྒྱུས་ཡིག་ཚང་ཁག་ནང་ལ་ཡ་རྐང་གཅིག་གསལ་གྱི་མེད་པ་དེ་ག་རེ་ཡིན་ཟེར་ན། ཨ་ནི་དེ་ནས་བོད་ཡིག་གི་ད་ལོ་རྒྱུས་ཡིག་ཚང་དེ་གའི་སྔོག་པའི་སྐབས་ལ་བོད་ཡིག་ལོ་རྒྱུས་ཡིག་ཚང་ནང་ལ་ཕལ་ཆེར་ཕལ་ཆེར་མེད་བསྡད་པ་ཅིག་རེད་ཤག་འོ་འདི་འདྲའི་ཅིག་གི་ཐོག་ནས་ཨ་ནི་ད་ཅིག་གི་གནས་ཚུལ་གསར་པ་རུ་ཅིག་བཤད་ཐུབ་པ་ཡིན་ན་ཡག་པོ་འདུག་བསམ། ཨ་ནི་འདིའི་ཐོག་ལ་ངས་ཅིག་གི་ཉམས་ཞིབ་ག་ལ་གང་འཚམ་བྱས་བྱས་ད་ལྟ་མ་གི་ཡ་བོད་ཀྱི་ཉམས་ཞིབ་ཚོགས་འདུ་ཐེངས་བརྒྱད་པ་འདིའི་ཐོག་ལ་ངས་ཚོའི་རྩོམ་ཡིག་འདི་སྒྲོག་སྦྱང་ཞུས་པ་ཡིན། ཨ་ནི་རྒྱུ་ཆ་འཚོལ་སྒྲུབ་བྱེད་སྟངས་འདྲ་དེ་ག་འདྲ་ཡིན་ན། རྒྱུ་ཆ་འཚོལ་སྒྲུབ་བྱེད་ད་ང་ཚོ་བོད་པའི་ལོ་རྒྱུས་ཡིག་ཆ་ཁག་ནང་ནས་ཁྱོན་ནས་འདིའི་སྐོར་ལ་ཡ་ཧ་ལམ་ཧ་ལམ་གསལ་ཁ་མེད་བསྡད་པ་ཅིག་རེད། ད་མ་གཞི་སྤྱིར་བཏང་ང་ཚོ་འདིའི་འོག་ལ་མར་ཡོང་གི་རེད་མ་གཏོགས་པས། ད་གནས་ཚུལ་འདི་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་བྱུང་བ་ཡིན་པ་སོང་ཙང་ད་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ཀྱི་ཅིག་གི་ཁ་ཤོར་ལོ་རྒྱུས་ཀྱི་གནས་ཚུལ་འདི་ད་གྲ་རྒྱས་ཤོས་འདི་རྒྱལ་བ་སྐུ་ཕྲེང་ལྔ་པ་རང་གིས་བརྩམས་གནང་ཀྱོག་གི་རྣམ་ཐར་དུ་ཀཱུ་ལའི་གོས་བཟང་ཟེར་ཅིག་ཡོད་རེད། ད་དེབ་པོད་གསུམ་བྱེད་ཀྱོག་ཅིག་འདིའི་ནང་ལོགས་ལ་ཡ་ད་ཕ་གིའི་པོད་དང་པོ་དེའི་ནང་ལོགས་ལ་ཨ་ནི་བོད་དང་བལ་ཡུལ་བར་ལ་ཡ་ད་ལྟ་དམག་འཁྲུག་བྱུང་ནས་ད་ལྟ་ཇོ་བོ་སྐྱིད་རོང་ཇོ་བོ་འདི་བཟང་པོ་འདི་ཨ་ནི་གོར་ཁའི་འཕྲོག་གི་ཐོག་ལ་ཡ་ཨ་ནི་མར་འབྲས་སྤུངས་ལ་གདན་འདྲེན་ཞུས་པ་ཡིན། འདི་འདྲའི་ཚིག་གཅིག་མ་གཏོགས་ཁྱོན་ཐོན་གྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་གཅིག་གི་ག་རེ་ཞུ་དགོས་རེད། དབྱིན་ཇིའི་ལོ་རྒྱུས་ཡིག་ཆ་ཁག་ནང་ལ་མར་ལྟ་བའི་སྐབས་ལ་ད་ད་ལྟ་བལ་ཡུལ་གྱི་ཨུ་པ་ཏི་ཟེར་དེ་ད་ཁུངས་གཏུགས་ས་དེ་འོ་ངས་དེ་ཡིན། ད་ལྟ་ཨུ་པ་ཏི་གིས་བརྩམས་བཞག་ཀྱོག་གི་Nepal Tibetan Relations བོད་དང་བལ་ཡུལ་བར་གྱི་འབྲེལ་བ་ཟེར་མཁན་གྱི་དེབ་དེའི་ནང་ལོགས་ལ་ད་རྦད་དེ་ཨ་ནི་གསལ་པོ་ཞེ་པོ་ཅིག་བཀོད་ཤག་ཨ་ནི་དེའི་རྗེས་ལ་ཡ་ད་ལྟ་དེ་གི་བལ་ཡུལ་གྱི་ལོ་རྒྱུས་ཡང་Economic History of Nepal བལ་ཡུལ་གྱི་དཔལ་འབྱོར་ལོ་རྒྱུས་འདིའི་ནང་ལོགས་ལ་ཡ་ཅིག་བཀོད་གནང་ཤག་ཡིན་པ་ཡིན་ན་ཁུངས་གཏུགས་ས་དེ་ཡ་གི་ད་གིན་སྒང་ད་ག་རང་རེད། ཡིན་པ་མ་ཟད་ཐོག་མ་ཐོག་མ་དེ་གསལ་ཡག་དེ་ད་ལྟ་དེའི་ནང་ལ་འདུག་བྱས་ཙང་དེའི་ནང་ལོགས་ལ་ཡ་ཡོད་པ་དེ་ངས་ཆ་ཚང་ལ་འདུག་སེ་མར་ལུང་འདྲེན་ཞུས། བྱས་ཙང་དབྱིན་ཇིའི་ལོ་རྒྱུས་ཡིག་ཆ་ལ་གཞི་བཞག་ནས་ངས་འདུག་སེ་ཡ་ཨ་ནི་ད་ལྟ་དེ་གྲུབ་དོན་འདྲ་བོ་བཏོན་པ་ཡིན། འོ་དེ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་བོད་དང་བལ་ཡུལ་གཉིས་བར་ལ་དམག་འཁྲུག་ཅིག་ཡོད་ར། ལགས་རེད། འདི་ཐོག་མར་བྱུང་ཡས་ཀྱི་ད་རྒྱུ་རྐྱེན་འདྲ་བོ་ཅིག་གཙོ་བོ་འདྲ་བོ་ཅིག་ག་རེ་ཡིན་ན། དེ་ག་ནང་བཞིན་ཨ་ནི་བོད་ཀྱི་ལོ་རྒྱུས་ཡིག་ཆ་དེ་འདྲའི་ནང་ལོགས་ལ་ད་གསལ་གྱི་མི་འདུག་དེ་འདྲ་གསུངས་སོང་བ། ལགས་རེད། ཨ་ནི་འོ་འདི་ད་བོད་ཀྱི་ལོ་རྒྱུས་ཡིག་ཆ་དེ་འདྲའི་ནང་མ་གསལ་བའི་ད་རྒྱུ་མཚན་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་ཡིན་ན། ད་འདི་དམག་འཁྲུག་བྱུང་དགོས་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ད་ཚོང་ལས་ཐུག་ཤག་ཚོང་འབྲེལ། ད་བོད་དང་བལ་ཡུལ་བར་ལ་ལོ་ངོ་སྟོང་ཕྲག་སྔོན་ནས་ད་ཅིག་གི་དཔལ་འབྱོར་ཐོག་ནས་ཡིན་ནའི་འདྲ་འདུག་ཚོང་ལས་ཀྱི་ཐོག་ནས་ཡིན་ནའི་འདྲ་འདུག་རིག་གཞུང་གི་ཐོག་ནས་ཡིན་ནའི་འདྲ་འདུག་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ལྷག་པར་དུ་དུས་རབས་བདུན་པའི་སྐབས་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། བལ་བཟའ་ཁྲི་བཙུན་ཆོས་རྒྱལ་སྲོང་བཙན་སྒམ་པོའི་མནའ་མ་ལ་ཡ་བཞེས་གནང་ཡོད་རེད། རྗེས་ལ་ཡ་ཨ་ནི་ད་བོད་དང་བལ་ཡུལ་བར་ལ་ཡ་ཅིག་གི་གཞུང་འབྲེལ་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཞེ་པོ་བྱུང་བ་རེད། ལྷག་པར་དུ་དུས་རབས་16 17གཡས་གཡོན་དེ་བ་ནས་ཨ་ནི་བལ་ཡུལ་གྱི་ཊམ་ཀ་ད་ལྟ་ང་ཚོ་ཊམ་ཀ་ལ་ད་དེའི་གོང་ལ་ཡིན་པ་ནི་ང་ཚོ་བོད་ནང་ལོགས་ཡིན་ནའི་འདྲ་འདུག་བོད་དང་ཁྱིམ་མཚེས་རྒྱལ་ཁབ་ཕན་ཚུན་བར་ལ་ཡིན་ནའི་འདྲ་འདུག་ཅིག་གི་ཚོང་རྒྱག་པའི་སྐབས་ལ་ཡ་ཚོང་ཟོག་བརྗེ་རེས་བྱེད་ཀྱི་ཡོད་རེད་བ། ང་རང་ཚོ་བོད་ནང་ནས་སྔོན་མ་ཞིང་པ་དང་འབྲོག་པ་དེ་ཚོ་པེ་ཤ་སྤྲད་ཀྱི་ཡོད་མ་རེད་བ། དངུལ་སྤྲད་ཀྱི་ཡོད་མ་རེད། ཅིག་འབྲོག་པས་ཅིག་གི་ག་རེ་ཞུ་དགོས་རེད། ཤ་དང་མར་ལ་སོགས་པ་ཞིང་པར་སྤྲད། ཨ་ནི་ཞིང་པའི་ངོས་ནས་ཅིག་གི་འབྲུ་ལ་སོགས་པ་དེ་གས་ཕར་འབྲོག་པར་སྤྲད་འདུག་བྱེད་ཀྱི་ཡོད་རེད། བྱས་ཙང་ད་ དུས་རབས་17་16་གཡས་གཡོན་འདི་འདྲས་ཅིག་ནས་ཨ་ནི་བལ་ཡུལ་ནང་ལོགས་ལ་འགྱུར་ལྡོག་ཤུགས་ཆེན་པོ་ཕྱིན་རྗེས་བལ་ཡུལ་གྱི་ཊམ་ཀ་བཟོ་ཡག་གི་གོ་སྐབས་བྱུང་འདུག་བ། བལ་ཡུལ་ཊམ་ཀ་དེ་ཨ་ནི་ཕར་བོད་ལ་ཕར་འདུག་སེ་ཡ་ཚོང་པ་དེ་ཚོ་ཕར་ཚུར་འཁྱེར་བྱས་རེད་བ། དེ་འདྲའི་ཅིག་གི་ཚོང་དོན་ཐོག་ནས་འབྲེལ་བ་ཤུགས་ཆེན་པོ་བྱུང་། ལྷག་པར་དུ་ག་རེ་ཟེར་ན། བལ་ཡུལ་གྱི་ཚོང་པ་མང་པོ་ཞེ་པོ་ཅིག་ད་བོད་ལ་ཡ་ཚོང་རྒྱག་ག་ཕེབས་ཀྱི་ཡོད་རེད། ཚོང་རྒྱག་པའི་ཕེབས་པའི་སྐབས་ལ་ཡ་བོད་པ་ཚོས་ཨ་ནི་ཡང་ཅིག་ག་རེ་ཟེར་ཚོང་ཟོག་དེ་ག་ལ་དེང་སང་ང་ཚོ་མ་གཏོགས་ཊེག་སི་ཁྲལ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱག་ཡག་ལ་སོགས་པ་དང་། ལྷག་པར་དུ་བལ་ཡུལ་གྱི་ཚྭ་དེ་བོད་ནས་རང་སྔས་མ་མཁོ་སྤྲོད་བྱེད་ཀྱི་ཡོད་རེད། དེ་1930་དེ་བ་ཨ་ནི་རྒྱ་གར་དབྱིན་ཇིའི་འོག་ལ་ཡོད་དུས་དེ་ནས་རྒྱ་གར་ནས་ཕར་མཁོ་འདོན་བྱས་པ་རེད་མ་གཏོགས། འདི་བར་དུ་བལ་ཡུལ་གྱི་ས་ཆ་ཕལ་ཆེ་བ་གི་ཚྭ་དེ་ང་ཚོ་བོད་ཀྱིས་མཁོ་སྤྲོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཨ་ནི་བོད་པས་ཡང་པར་དེ་བ་མགོ་བདེ་པོ་འཁྲབ་བྱས་ཅིག་གི་ཚྭ་ནང་ལོགས་ལ་ཡ་ག་རེ་ཞུ་དགོས་རེད། ལྷད་རྒྱག་ཡག་ལ་སོགས་དེ་ནས་ད་བྱེ་མ་ལ་སོགས་འདི་འདྲའི་སྤྲད་ཡག་ལ་སོགས་འདི་འདྲའི་བྱས་ནས་གང་ལྟར་བོད་དང་བལ་ཡུལ་བར་ལ་དེའི་སྔོན་ནས་ད་རྙོག་དྲ་རབ་དང་རིམ་པ་མང་པོ་བྱུང་ཡོད་རེད། ཚོང་འབྲེལ་ཐོག་ནས་ལྷག་པར་དུ་བལ་ཡུལ་གྱི་ཅིག་གི་ཚོང་པ་ཚོ་བོད་ལ་ཕེབས་པའི་སྐབས་ལ་ཁྲལ་ཆེན་པོ་རྒྱག་ཡག་ལ་སོགས་པ་འདི་འདྲའི་བྱས་ནས་འདོད་པ་མ་ཁེངས་པའི་གནས་ཚུལ་ཤུགས་ཆེན་པོ་ཞེ་པོ་བྱུང་། འདི་བྱུང་བའི་སྐབས་ལ་ཡང་ཨ་ནི་བོད་དང་བལ་ཡུལ་བར་ལ་འགྲིག་འཇགས་ག་ཚོད་བྱས་པ་ཡིན་ན་ཅིག་གི་ད་ང་ཚོ་སྐད་ཆ་བཤད་པའི་སྐབས་ལ་ཡང་བོད་པས་ཞེ་དྲག་ཉན་གྱི་ཡོད་མ་རེད། ལྷག་པར་དུ་ཨ་ནི་དུས་རབས་17་མགོ་ནས་བྱས་པ་ཅིག་ད་བོད་ཁོ་རའི་ནང་ལོགས་ལ་ཡང་ག་རེ་ཞུ་དགོས་རེད། ཅིག་ནང་འཁྲུག་བརྒྱབ་ནས་ར། སྡེ་པ་གཙང་པ་དང་སྐྱིད་ཤོད་སྡེ་པ་གཉིས་ཨ་ནི་བོད་ནང་འཁྲུག་ཞེ་པོ་བརྒྱབ། ཁོ་གཉིས་ཀྱི་རྒྱབ་ལོགས་ལ་ཡང་ཨ་ནི་མཆོད་ཡོན་གྱི་སྦྱིན་བདག་ཨ་ནི་དགེ་ལུགས་པ་དང་བཀའ་བརྒྱུད་པ་རྒྱབ་ལོགས་ལ་ཡང་ཅིག་ད་རྦད་དེ་1618་ནས་42་བར་དུ་རྦད་དེ་བོད་ནང་ཁུལ་རྦད་དེ་དམག་འཁྲུག་བརྒྱབ་མ་ཚར་བའི་གནས་ཚུལ་འདི་འདྲའི་ཐུག་བྱུང་ཡོད་པ་སོང་ཙང་ཨ་ནི་ད་རྒྱུན་རིང་པོ་ཞེ་པོ་ཅིག་བར་ལ་ཁོ་གཉིས་ལ་ཡང་མ་མཐུན་པ་དང་ད་ཅིག་འདོད་པ་མ་ཁེངས་པའི་གནས་ཚུལ་མང་པོ་ཞེ་པོ་ཅིག་ཨ་ནི་ད་རིང་གི་ཅིག་གི་བོད་ནང་ལོགས་རུ་དམག་འཁྲུག་བྱུང་བ་འདི་ལ་ཡང་བལ་ཡུལ་གོ་སྐབས་ལ་ཨ་ནི་འདུག་སེ་ཡང་དམག་ཅིག་བརྒྱབ་པ་འདི་འདྲ་ཅིག་རེད་ཤག་འདི་གཅིག་རེད་ཤག་ད་དེ་ནས་འདི་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་མ་འཁོད་པའི་རྒྱུ་མཚན་འདི། འདི་དངོས་གནས་འདི་ག་རེ་ཞུ་དགོས་རེད། བདེན་པ་རེད་ཤག་སྤྱིར་བཏང་ངའི་བརྗོད་གཞི་འདིའི་སྐོར་ལ་ཡང་དེའི་སྔོན་ལ་ཚར་གཉིས་ཙམ་ངས་བགྲོ་གླེང་གཏམ་བཤད་བྱས་པ་ཡིན། ད་ནི་ང་ཚོ་བླ་མཁར་ལབ་ཡིན་ཆོག་པ་བླ་མཁར། ཝ་ཊི་སི་ཨེབ་ནང་ལོགས་ལ་ཡང་ཚོགས་པ་ཅིག་དེའི་ནང་ལོགས་ལ་སྔོན་མ་ངས་ལོ་གཉིས་གོང་ལ་ཡོད་རེད། དེའི་སྐོར་གཏམ་བཤད་ཅིག་བྱས་པ་ཡིན། དེ་ནས་ཡང་འདི་ན་ནིང་2022་འགོ་དེ་བ་ཡིན་པ་ཡོད། ད་ལྟ་རྒྱལ་སྤྱིའི་འབུམ་རམས་པའི་སློབ་མ་གི་ཨ་ནི་ཅིག་གི་དྲ་ཐོག་གི་བོད་རིག་པའི་ཅིག་གི་ཚོགས་འདུ་ཅིག་དེའི་ནང་ལོགས་ལ་ངས་འདུག་ཡང་འདིའི་སྐོར་ལ་ཅིག་བཤད་ཡིན་པས། ད་ཅིག་སྤྱིར་བཏང་ཚང་མ་ལོག་གི་ད་འདིའི་ཐོག་ལ་ཡ་ད་ལྟ་བོད་ཡིག་ནང་ལ་སྐྱོན་གསལ་ཁ་མེད། གནས་ཚུལ་གསར་པ་གསར་པ་ཡིན་པ་སོང་ཙང་ཁས་ལེན་བྱེད་མཁན་དེ་ཞེ་དྲག་ཉུང་ཉུང་རེད་ཤག་ཁྱོད་རང་གི་རྩོམ་ཡིག་དཔེ་ཡག་པོ་འདུག་གནས་ཚུལ་གསར་པ་རེད་ཤག་ཡིན་པ་ཡིན་ན་ཡང་དེའི་བོད་ཡིག་གི་ནང་ལ་ཁྱོན་མེད་པ་སོང་ཙང་ག་འདྲའི་རུ་ཡིན་འགྲོ། དེ་བལ་ཡུལ་མཁས་པ་ཚོས་རྫུན་མ་རུ་བཟོས་མེད་འགྲོ་དེ་འདྲའི་ཡང་གསུང་མཁན་བྱུང་། ད་དེ་ཡིན་ཡིན་ས་མ་རེད། དངོས་གནས་བྱས་པ་ཡིན་ན་ག་རེ་ཟེར་ན་ད་ལྟ་དེའི་སྐབས་ཀྱི་དམག་འཁྲུག་འདི་བརྒྱབ། འདི་ནས་ཆིངས་ཡིག་བཞག་བྱས་ནས་མཐའ་མ་དེ་ད་དོན་དག་རྡོག་རྡོག་རུ་ཞུས་པ་ཡིན་ན་བོད་རྒྱལ་ཁ་ཕམ་ཡོད་རེད་བ། བོད་རྒྱལ་ཁ་ཕམ་ཡོད་རེད། བལ་ཡུལ་རྒྱལ་ཁ་ཐོབ་ཡོད་རེད། དེ་འདྲ་ཡིན་པ་སོང་ད་དེ་འདྲའི་གི་གནས་ཚུལ་ཅིག་ང་ཚོ་བོད་ཀྱི་ལོ་རྒྱུས་ཡིག་ཚང་སྒང་ལ་མ་བཀོད་པ་འདི་གཅིག་གི་འཛམ་བུ་གླིང་ཁོ་རང་གི་ཚང་མ་ལོག་ལ་ཕལ་ཆེར་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སྔོན་མ་ང་ཚོ་དབྱིན་ཇིའི་རྩོམ་པ་པོ་ཅིག་གིས་ད་ལོ་རྒྱུས་སྨྲ་བ་ཅིག་གསུངས་ཡོད་རེད། ལོ་རྒྱུས་ཟེར་མཁན་འདི་ཨ་ནི་རྒྱལ་ཁ་ཐོབ་མཁན་འདིས་བྲིས་ཀྱི་རེད། འོ་དེ་འདྲ་ཡིན་པ་སོང་ཙང་ཅིག་ང་རང་ཚོ་མི་སྒེར་པ་ཅིག་ལ་ཆ་བཞག་ནས་དཔེ་ཅིག་ངའི་མི་ཚེའི་ལོ་རྒྱུས་ནང་བྲིས་པ་ཡིན་ན་རྗེས་མ་ངས་ངའི་མི་ཚེ་ནང་བཏང་བཏང་ཆུག་ཆུག་ཅིག་འཇོན་པའི་སྐོར་རྐྱང་བཤད་པ་ངས་ཞབས་འདྲེན་ཞུས་པ་དང་ངས་ཅིག་སྐྱུག་བྲོ་དགོས་ཡའི་ལས་ཀ་འདི་ཕ་གི་ནང་ལ་ངས་བྲིས་ཀྱི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་འདི་བོད་པ་ཅིག་གི་ངོས་ནས་བཤད་ན་ང་རང་ཚོ་བོད་པའི་ངོས་ནས་བཤད་ན། ཅིག་འདི་ངོ་ཚ་དགོས་ཡ་དང་ཞབས་འདྲེན་ཞུ་དགོས་ཡ་གི་གནས་སྟངས་ཅིག་རེད་མ་གཏོགས་པའི་ཅིག་ཕ་གི་ཡ་ལོ་རྒྱུས་ཀྱི་ཡི་གེའི་ཐོག་ལ་གསེར་ཡིག་གིས་བྲིས་དགོས་ཡ་གི་སྤོབས་པ་དང་ལྡན་པའི་ཅིག་དེ་འདྲའི་གཟི་བརྗིད་ཅིག་ག་མ་རེད་བ། དེ་འདྲའི་དབང་གིས་ཕལ་ཆེར་ཅིག་ག་རེ་ཞུ་དགོས་རེད། མ་བཀོད་པའི་རྒྱུ་མཚན་གཅིག་འདི་རེད་བསམ་གྱི་འདུག་གཉིས་ཐད་ནས་བཤད་པ་ཡིན་ན་ད་ཅིག་གི་ད་ལྟ་དེ་59་ལོའི་སྔོན་ལ་ཡ་ང་ཚོ་དེ་འདྲའི་ཅིག་བོད་དང་ད་ག་ནང་བཞིན་ཁྱིམ་མཚེས་རྒྱལ་ཁབ་ཁག་དང་སྤྱིར་བཏང་ཕྱི་འབྲེལ་གྱི་དེ་འདྲའི་སྐོར་བཤད་མཁན་དེ་ཞེ་དྲག་ཉུང་ཉུང་རེད། བཤད་དགོས་ཡ་ཡོད་མ་རེད། ད་ད་ལྟ་ང་ཚོ་འདུག་སེ་ཡ་ཕྱི་ལོགས་ཀྱི་རྒྱལ་ཁབ་མཉམ་དུ་ཨ་ནི་ཆིངས་ཡིག་བཞག་པ་དང་ཅིག་གི་དེ་ཚོ་མང་པོ་བཤད་དགོས་ཡ་དེ་ད་59་ལོའི་རྗེས་ལ་ཡ་ང་རང་ཚོ་ད་བོད་ནང་ལ་དུས་འགྱུར་ཤུགས་ཆེན་པོ་བྱུང་། ཨ་ནི་རྒྱ་མིས་དེ་ག་རེ་ཞུ་དགོས་རེད། བོད་དེ་རྦད་དེ་གནའ་སྔ་མོ་ནས་རྦད་དེ་ཨ་ནི་རྒྱ་ནག་གི་འདོར་དུ་མེད་པའི་ཆ་ཤས་ཡིན་དེ་བཤད་ཀྱི་ཡོད་པ་དེ་ལ་ང་ཚོས་ལན་རྒྱག་ཡ་ཆེད་དུ་ཨ་ནི་ང་ཚོ་སྔོན་མ་ནས་རྦད་དེ་59་ལོའི་སྔོན་ནས་རྦད་དེ་བོད་དེ་རང་དབང་གཙང་མའི་རྒྱལ་ཁབ་ཅིག་ཡིན། ང་ཚོའི་ལུང་པ་འདི་འདྲ་འདི་འདྲ་འདི་འདྲའི་མཉམ་དུ་ལ་ཡ་ཨ་ནི་རྦད་དེ་ཆིངས་ཡིག་བཞག་ཡོད། དེ་འདྲ་འདི་འདྲ་ཅིག་དང་མཉམ་དུ་ལ་ཡ་ཆིངས་ཡིག་བཞག་ཡོད་ཟེར། ང་ཚོ་ཡ་དབྱིན་ཇི་མཉམ་དུ་ཆིངས་ཡིག་བཞག་ཡོད་རེད། བལ་ཡུལ་མཉམ་དུ་ཆིངས་ཡིག་བཞག་ཡོད་རེད། འོ་དེ་ཚོ་ང་ཚོ་ད་ཅིག་གི་ང་རང་བཙན་གཙང་མ་ཡིན་པའི་དཔང་རྟགས་སྟོན་ཡ་འདི་འདྲའི་ཆེད་དུ་ད་ཅིག་ང་ཚོས་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་འདྲའི་ཅིག་རྗེས་ནས་ཨ་ནི་ག་རེ་ཞུ་བ་ད་གནས་ཚུལ་འདི་གཉིས་ལ་བརྟེན་བྱས་ཨ་ནི་ང་ཚོ་བོད་ཀྱི་ལོ་རྒྱུས་ཡིག་ཚང་ནང་ལ་ཡ་མ་བཀོད་པ་ཅིག་རེད་མ་གཏོགས་པའི་ཅིག་གི་གནས་ཚུལ་འདི་བྱུང་ཡོད་པ་དེ་བདེན་པ་རང་ཡིན་པ་དེ་དེ་ནས་ར་འཕྲོད་ཀྱི་ཡོད་རེད། བོད་ནང་ལོགས་ཀྱི་ད་གཙང་པ་སྡེ་བ་དང་སྐྱིད་ཤོད་སྡེ་བ་འདི་གཉིས་བར་ལ་ད་ནང་འཁྲུག་བྱུང་བྱས་ཨ་ནི་དཀའ་རྙོག་འདི་བྱུང་བའི་གོ་སྐབས་འདི་ལ་བསྟུན་ནས་ཨ་ནི་བལ་ཡུལ་གྱི་ད་ག་རེ་བོད་ནང་ལོགས་ལ་དཔུང་འཇུག་འདི་ད་རིམ་པ་བྱས་ནས་མང་པོ་བྱས་འདུག་ཨ་ནི་དེ་ག་ནང་བཞིན་སྤྱི་ལོ་1650་ཙམ་འདྲ་བོ་ཅིག་ལ་ཨ་ནི་བལ་ཡུལ་གྱི་དམག་འདི་བོད་ཀྱི་ད་གཞིས་ཀ་རྩེ་ལ་ཡང་ད་འབྱོར་ཡོད་རྒྱུ་དེ་འདྲའི་སྒང་ལ་ཁྱོད་རང་གིས་བྲིས་ཤག་སྐབས་དེ་དུས་སྐབས་སུ་ལ་ནི་བོད་དང་བལ་ཡུལ་གཉིས་ཀྱི་དམག་དཔུང་ཁོ་རང་གི་སྟོབས་ཤུགས་འདྲ་བོ་ཅིག་ཡོད་ར། འདི་ག་འདྲའི་འདྲ་བོ་ཅིག་ཡོད་ན། ད་འདི་ད་ལྟ་དབྱིན་ཇིའི་ལོ་རྒྱུས་དེ་ཚོའི་ནང་ལ་ཡང་སྐབས་དེ་དུས་ཀྱི་བལ་ཡུལ་གྱི་ ད་ཡིན་པ་ནས་དང་པོ་དེ་ལ་ང་ཚོ་དེ་ཅིག་ཧ་གོ་བར་བྱེད། འདི་ང་ཚོ་ཧ་མ་གོ་བ་ཡིན་པ་ནས་ང་ཚོ་མང་པོ་ཅིག་འཁྲུག་བསྡད་ཀྱི་འདུག་བལ་པོ་དང་གོར་ཁ་ཟེར་མཁན་དེ། ད་ཁ་སང་ངས་འདིའི་སྐོར་ལ་བཤད་པའི་སྐབས་ལ་ཡ་ཨ་ནི་ཡང་རྗེས་ལ་ང་ཚོ་གོར་བོད་དམག་འཁྲུག་ཐེངས་མ་གཉིས་བྱུང་ཡོད་རེད། 1788་ནས་92་བར་དུ་གོར་ཁའི་དམག་ཐེངས་མ་གཉིས་སླེབས་ཡོད་རེད། ད་ག་ནང་བཞིན་པའི་ཨ་ནི་1856་ལོ་ལ་ཡང་བསྐྱར་ཨ་ནི་བལ་ཡུལ་གྱི་ཇང་བྷ་དུར་གྱི་དམག་ཁྲིད་ཅིག་ཡང་བོད་ལ་ཕར་དམག་བྱུང་། ཨ་ནི་གཅིག་གིས་ཡང་ང་ཚོ་ཆིངས་ཡིག་བཞག་འོ་དེ་འདྲ་ཡིན་པ་སོང་ཙང་བལ་པོ་དང་གོར་ཁ་དེ་གཉིས་འཁྲུག་བསྡད་ཀྱི་འདུག་དེ་གཅིག་གསལ་པོ་རེ་བཟོས་ན་བསམ་དྲན་སོང་། ད་ལྟ་ངས་འདི་བལ་བོད་བར་གྱི་དམག་འཁྲུག་རེད་མ་གཏོགས་གོར་བོད་དམག་འཁྲུག་འབྲེལ་བ་ཡོད་མ་རེད། དེ་བྱས་ན་ང་ཚོ་མང་པོ་ཅིག་འདི་གཉིས་འཁྲུག་བསྡད་ཀྱི་འདུག་བ། འདྲ་མ་འདྲེས་སེ་བྱས་བྱས། དེ་འདྲ་ཡིན་པ་སོང་ཙང་ད་ལྟ་འདིའི་སྐབས་ཀྱི་བལ་པོ་དང་གོར་ཁ་ཟེར་མཁན་འདི་གཉིས་རྦད་དེ་སྐབས་དེ་དུས་ཀྱི་བལ་ཡུལ་གྱི་རྒྱལ་ཕྲན་ཁག་ཅིག་རེད་འདུག་བ། རྒྱལ་ཕྲན། བལ་པོ་ཟེར་མཁན་འདི་ཡང་ག་རེ་ཟེར་ན་ད་ལྟ་ང་ཚོ་ཀ་ཐ་མན་གྲུ་ལུང་གཤོང་ལ་གནས་བཞག་ཀྱོག་གི་ནི་ཝ་རི་གི་རིགས་ཀྱི་མི་རིགས་འདི་ག་ལ་ཡ་བལ་པོ་འོ་འདི་ལབ་ཀྱི་འདུག་ལ། ད་ནང་བཞིན་གོར་ཁ་ཟེར་མཁན་འདི་བལ་པོ་རང་གི་མི་རེད་མི་འདུག་བ། རྒྱ་གར་ནས་ཕར་སྤྱི་ལོའི་དུས་རབས་8་པ་དེ་བ་ཕར་ཆས་བཞག་ཀྱོག་ཅིག་རྒྱ་གར་ནང་ལོགས་ལ་ཅིག་གི་ག་རེ་ཞུ་དགོས་རེད། ཁ་ཆེའི་དམག་སླེབས། འདི་འདྲ་ཡིན་པ་སོང་ཙང་ཅིག་ཁོང་ཚོ་རྒྱ་གར་ནང་བསྡད་མ་ཐུབ་བྱས་ཨ་ནི་ཁོང་ཚོ་ཕར་བལ་ཡུལ་ལ་ཕར་གནས་སྡོད་བྱས། འདི་ནས་ཁོ་གཉིས་རྒྱལ་ཕྲན་གཅིག་པ་གཅིག་རྐྱང་ཕྱིན་པ་བྱས། འདི་ནས་ག་ལེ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 ་ལ་ཡ་གོར་ཁའི་དམག་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས། 1582་གཡས་གཡོན་དེ་བ་ནས་ཨ་ནི་གོར་ཁའི་གི་དེ་དཔུང་ཤུགས་དེ་ཆེ་རུ་ཆེ་རུ་ཕྱིན་བྱས། ཨ་ནི་གཅིག་གི་བལ་ཡུལ་མངའ་ཁོངས་ཡོངས་ལ་ཡ་རྒྱ་སྐྱེད་བྱས་ནས་མཐའ་མ་མཐའ་མ་དེ་ལ་ད་ལྟ་བལ་ཡུལ་རྒྱལ་པོ་ནཱ་རན་ཤ། ནཱ་རན་ཤ་ལབ་མཁན་བྱུང་བ་རེད། ཁོ་རང་སྐབས་ལ་ཨ་ནི་ཕྱི་ལོ་1769་ལོ་ལ་ཡ་ཨ་ནི་བལ་ཡུལ་གླིང་གསུམ་ཡོངས་རྫོགས་ཁོ་རང་ག་རེ་ཟེར་ན་ཨ་ནི་གོར་ཁ་དབང་བསྒྱུར་བྱས་པ་རེད། དུས་དེ་ནས་བཟུང་བ་ཅིག་ཨ་ནི་ག་རེ་ཟེར་ན་གོར་ཁ་དང་བོད་བར་ལ་དམག་འཁྲུག་བྱུང་བ་རེད་མ་གཏོགས། ཨ་ནི་དེ་སྔོན་དེ་ད་དེ་བོད་དང་དེ་དམག་འཁྲུག་བྱུང་བ་རེད། དེ་ཡིན་པ་སོང་འདི་གཉིས་ལོགས་ཀ་དེ་ཕྱེ་དགོས། དེ་འདྲ་ཡིན་པ་སོང་ཙང་ད་ངས་ད་ལྟ་བལ་ཡུལ་གྱི་ལོ་རྒྱུས་དེ་ཚོའི་ནང་ལ་ཡ་ཅིག་གིས་ལྟ་བའི་སྐབས་ལ་ཡ་དམག་འཁྲུག་གི་སྐབས་དེ་དུས་ད་ཚད་གཞི་འདི་འདྲའི་ཅིག་དམག་མི་འདི་ག་ཚོད་ཡོད་ཟེར་ནས་ཕལ་ཆེར་ཕལ་ཆེར་རྩ་བ་ཉིད་ནས་བཀོད་མི་འདུག་ཡིན་ན་ག་ལ་གང་འཚམ་བྱུང་ཡོད་པ་དེ་གཏན་འཁེལ་རེད་ཤག་བྱུང་བ་མ་ཟད་ཨ་ནི་ད་ཁོང་ཚོ་ག་རེ་ཞུ་དགོས་རེད། བོད་ཀྱི་གཞིས་ཀ་རྩེ་བར་དུ་སླེབས། ཨ་ནི་གཞིས་ཀ་རྩེ་བར་དུ་སླེབས་བྱས་སྐབས་དེ་དུས་ཀྱི་ད་བལ་ཡུལ་གྱི་དམག་དཔོན་འདི་ད་ལྟ་འདི་རེད་ཤག་སྐབས་དེ་དུས་ཀྱི་བལ་ཡུལ་རྒྱལ་པོ་པར་ཏ་མ་ལ་ཟེར་མཁན་ཅིག་ཡོད་རེད། ཁོ་རང་གི་གཅུང་པོ་བི་མ་ལ་ཟེར་མཁན་ཅིག་ཁོ་རང་གི་དམག་དཔུང་ཁྲིད་བྱས་ཨ་ནི་བོད་ཀྱི་གཞིས་ཀ་རྩེ་བར་དུ་སླེབས་འདུག་ག་དེ་འདྲ་ཡིན་པ་སོང་ད་དེ་ནས་མར་སྐྱིད་རོང་དང་ས་ཆ་འདི་ག་མར་ས་ཆ་ཚང་བརྒྱུད་བྱས་གཞིས་ཀ་རྩེ་བར་དུ་སླེབས་ཡོད་དུས་དེའི་དཔུང་ཤུགས་དེ་ག་ལ་གང་འཚམ་ཆེན་པོ་ཡོད་པ་དེ་གསལ་པོ་རེད་ཤག་ད་ཡིན་པ་ནི་སྐབས་དེ་དུས་ཙམ་ནས་ང་ཚོ་སྤྱི་ལོ་1645་ཟེར་དུས་ནས་ང་རང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་བྱས་ལོ་3་ལས་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཙམ་ནས་དཔེ་ད་ལྟ་ག་རེ་ཞུ་ང་ཚོ་མ་གཏོགས་ཧྲ་ཚུགས་པོ་ཅིག་དང་བརྟན་པོ་ཅིག་དང་ཁོ་ག་རེ་ཞུ་དགོས་རེད། ཚགས་ཚུད་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཁོ་ད་ལྟ་ཚུགས་ཚར་ཟིན་ཡིན་པ་ཚོ་ང་ཚོ་མ་གཏོགས་ནི་སྤུ་གུ་དམར་འབྱར་འདྲ་བོ་ཅིག་རེད་བ། དེ་གཅིག་རེད། ལྷག་པར་དུ་ཡང་ག་རེ་ཟེར་ན་སྤྱི་ལོ་1645་ལོ་ཟེར་དུས་ཙམ་པ་ཨ་ནི་བོད་དབུས་གཙང་ཁུལ་ལ་ཡ་ཏོག་ཙམ་ཞིག་ད་ག་རེ་ཞུ་དགོས་རེད། སྔས་མ་གི་ད་སྡེ་པ་གཞུང་ཟེར་ནས་མ་རེད། དེ་ག་རེ་ཞུ་དགོས་རེད། གཙང་པ་སྡེ་པ་དང་སྐྱིད་ཤོད་སྡེ་པ་གཉིས་བར་དམག་འཁྲུག་དེ་བཞག་ནས་ད་ཨོ་བརྟན་པོ་རེ་ཆགས་ཡོད་རེད་དེ། ཁམས་ཕྱོགས་ལ་ད་དུང་ཡིན་པ་ཡིན་ནའི་ག་རེ་ཟེར་ན་ཨ་ནི་སྡེ་པ་གཙང་པ་གི་ཕྱོགས་གཏོགས་དང་ལྷག་པར་དུ་སྡེ་པ་གཙང་པ་གི་ཨ་ནི་རྒྱབ་ལོགས་ལ་ཡོད་པའི་ད་མཆོད་ཡོན་སྦྱིན་བདག་ཀརྨ་ཚང་ལ་ཀརྨ་ཚང་བཀའ་བརྒྱུད་ནས་དབུ་བཞག་པ་ཅིག་ཨ་ནི་བཀའ་བརྒྱུད་པའི་གྲུབ་མཐའ་དེ་ཚོའི་ག་རེ་ཟེར་ན་ད་དུང་ཡིན་པ་ནས་རྦད་དེ་དམག་འཁྲུག་ཡོང་དང་ཡོང་བཞིན་པ་རེད། དམག་འཁྲུག་དཔེ་རྩ་བ་ཉིད་ནས་ཆད་ཡོད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། གོ་སྐབས་བྱུང་པ་ཡིན་ན་གཏོར་གྱི་ཡིན་ལབ་ཡ་ཅིག་ཡོད་རེད་བ། འདི་ད་ལྟ་ཁོང་ཚོ་མ་གིར་བསྡད་ཡོད་པ་སོང་ཙང་ཨ་ནི་སྐབས་དེ་དུས་བོད་པ་རང་ལས་ཅིག་གི་དམག་གི་དཔུང་ཤུགས་དེ་སྐྱོ་པོ་རུ་བྱས་བྱས་ད་དེའི་སྔོན་ལ་རྦད་དེ་ལོ་གྲངས་མང་པོ་ཞེ་པོ་ཅིག་ད་སྤྱི་ལོ་1618་ནས་42་བར་དུ་ད་བོད་ཁོ་རང་རང་ནང་འཁྲུག་བརྒྱབ་ད་འུ་ཐུག་བསྡད་ཡོད་སྐབས་རེད་བ། དེ་འདྲའི་དུས་སྐབས་དེ་དུས་ང་ཚོ་བོད་པའི་དམག་དཔུང་དེ་སྟོབས་ཤུགས་ཞེ་དྲག་ཡོད་ས་མ་རེད། མེད་པ་སོང་ཙང་ཨ་ནི་ག་རེ་ཟེར་ན་རྒྱལ་ཁ་དེ་ཁོ་རང་བལ་ཡུལ་ཐོབ་འདུག་བ། ཐོབ་ཡོད་མ་ཟད་བར་ད་རྗེས་ལ་མ་ང་ཚོ་ཡོང་གི་རེད། ཆིངས་ཡིག་དོན་ཚན་དེ་ཚོ་བལྟ་བ་ཡིན་པ་ནི་བལ་ཡུལ་འདོད་པ་ཀྱང་འགྲུབ་ཡོད་རེད་ད། ད་དེ་འཛམ་བུ་གླིང་རྒྱལ་ཁབ་ཚང་མ་ལ་དེའི་འགྲོ་སྟངས་ཅིག་རེད་འདུག་ག་རྒྱལ་ཁ་ཐོབ་མཁན་དེ་ཨ་ནི་རྒྱལ་ཁ་ཕམ་མཁན་དེ་ལ་ཡ་འདི་སྒྲུབ་དགོས་ཡོད། ཁྱོད་རང་ངའི་འདོད་པ་འདི་སྒྲུབ་དགོས་ཡོད། འདོད་པ་འདི་སྒྲུབ་དགོས་ཡོད། བཙན་གྱིས་བཏང་དགོས་ཡ་གནས་སྟངས་ཆགས་འདུག་འོ་དེ་ད་ག་རང་དེ་བྱུང་ཤག་ལགས་སེ། ད་ལྟ་ངས་ཁྱེད་རང་གི་ཞིབ་འཇུག་དཔྱད་རྩོམ་དེ་འདྲ་ལ་ལྟ་ཡོང་དུས་སྐབས་སུ་ལ་ནི་བོད་དང་བལ་ཡུལ་བར་དུ་དེ་བ་ལ་ད་དམག་འཁྲུག་བྱུང་བ་ཙམ་མ་ཡིན་པ་བྱས་ཨ་ནི་ཚོང་འབྲེལ་སྐོར་ནས་ཀྱང་གང་ལ་གང་འཚམ་ཅིག་ཁྱེད་རང་གིས་བྲིས་ཤག་སྐབས་དེ་དུས་སྐབས་སུ་ལ་ནི་བོད་དང་བལ་ཡུལ་བར་ལ་ད་ཚོང་ལས་གཙོ་བོ་འདྲ་བོ་དེ་ནི་ག་རེ་སྒང་ལ་བྱེད་ཀྱི་ཡོད་ན། སྤྱིར་བཏང་ཆ་ནས་བཤད་པ་ཡིན་ན་དེ་ག་རེ་ཞུ་དགོས་རེད། སྔས་མ་བལ་ཡུལ་ཁོ་རང་རང་གི་ལོ་རྒྱུས་ནང་ལ་ཡ་དེ་འདྲས་ཅིག་འདུག་ག་སྤྱིར་བཏང་སྔས་མ་བལ་ཡུལ་ཙམ་མ་རེད། རྒྱ་གར་ནང་ལོགས་ལ་འདི་ཡོད་ས་རེད། བོད་ལ་གསེར་ཡོད་རེད་ལབ་ཀྱི་རེད་བ། ཁོ་ཚོས་སྐད་ཆ་ཡང་སྙིང་རྗེ་མོ་ཞེ་པོ་བཤད་ཀྱི་རེད། ཨ་ནི་ག་རེ་ཞུ་དགོས་རེད། བོད་གངས་ཅན་ལྗོངས་ཟེར་གསེར་གྱི་ལུང་པ་རེད། བྱས་ཙང་གསེར་དེ་འདྲས་མང་པོ་ཞེ་པོ་ཅིག་གདན་འདྲེན་ཞུས་ཤག་དེ་ནི་ག་རེ་ཞུ་དགོས་རེད། བོད་ནས་གསེར་མང་པོ་ཞེ་པོ་ཅིག་ཉོས་ཤག་ལྷག་པར་དུ་གཙོ་ཆེ་ཤོས་དེ་ང་ཚོ་དེ་རེད་ད། བོད་ནས་ཚུར་ག་རེ་ཡོང་གི་རེད་ཟེར་ན་ཡོད་ན་མེད་ན་ཚྭ་གཅིག་རེད། ཚྭ། བལ། ཨ་ནི་གཡག་གི་རྔ་མ། འོ། དེ་ཚོའི་གྲས་དེ་གཙོ་ཆེ་ཤོས་རེད་ཤག་ཨ་ནི་དེ་ནས་བལ་ཡུལ་ནས་ཕར་ཅིག་གི་ག་རེ་ཞུ་དགོས་རེད་ད། ཅིག་གི་ཨ་ནི་སྣུམ་ལ་སོགས་པ་དང་ཨ་ནི་ཅིག་དུག་ལོག་ལ་སོགས་པ་དང་ད་ག་ནང་བཞིན་པའི་ཅིག་གི་ང་ཚོ་ད་སྡེར་མ་ལ་སོགས་པ་དང་སྣོད་ཆས་དེ་ཚོའི་གྲས། ལྷག་པར་དུ་བལ་ཡུལ་དེ་ཚོ་ད་ཅིག་གི་ག་རེ་ཞུ་དགོས་རེད། ང་ཚོ་ཅིག་གི་ཁོ་རང་ཚོ་ལྷག་པར་དུ་བལ་ཡུལ་གྱི་ནི་ཝ་རི་ཟེར་མཁན་གྱི་མི་རིགས་དེ་ཡིན་པ་ནི་ཅིག་བཟོ་ཡ་ཐོག་ལ་མཁས་པ་རེད་འདུག་ག་ གཅིག་གི་ནང་ཆས་ད་ང་ཚོ་གསེར་ཆས་དང་དངུལ་ཆས་དང་སྐུ་འདྲ་ལ་སོགས་པ་དེ་ཚོའི་གྲས་དུ་ཨ་ནི་ཧ་ཡང་དང་གཅིག་དེ་ཚོའི་རིགས་སྣོད་ཆས་ཀྱི་རིགས་དེ་ཚོ་དཔེ་བཟོ་ཡ་ལ་མཁས་པ་ཞེ་པོ་ཅིག་དེ་ཚོ་ཕར་མང་པོ་ཅིག་འདུག་ཟེར་ཡ་ཨ་ནི་ཕར་དུ་ཕར་བོད་ལ་བཙོང་། འོ་དུས་ཀྱི་གང་ལྟར་བོད་དང་བལ་ཡུལ་བར་ལ་ཚོང་ཟོག་འདུག་ཟེར་ཡ་རྗེས་འབྲེལ་བྱས་ནས་རྒྱུན་རིང་པོ་ཞེ་པོ་ཅིག་བར་དུ་འདུག་ཟེར་གནས་ཤག་དེ་འདྲ་ཡིན་པ་སོང་ཙང་ཨ་ནི་གཅིག་གིས་འདི་མཉམ་དུ་ལ་ཡ་ཨ་ནི་ས་མཚམས་བར་ལ་རྙོག་དྲ་མང་པོ་བྱུང་བསྡད་ཀྱི་འདུག་བ། ག་རེ་ད་དེ་འཛམ་བུ་གླིང་རྒྱལ་ཁབ་ཚང་མ་རེད། ཁྱིམ་མཚེས་རྒྱལ་ཁབ་གཉིས་ཡོད་པ་ན་ས་མཚམས་ལ་ཏོག་ཙམ་རྙོག་དྲ་རུ་ཡོང་ཡ་དེ་ཁོ་རང་ཆོས་ཉིད་ལྟ་བུ་ཅིག་རེད་འདུག་བ། དེ་འདྲའི་ཐོག་ནས་ཨ་ནི་ག་རེ་ཟེར་ན་གང་ལྟར་བོད་ནས་ཚུར་གཙོ་ཆེ་ཤོས་དེ་ཚོ་ཨ་ནི་བལ་ལ་སོགས་པ་དང་ཚྭ་ལ་སོགས་པ་དང་གཡག་རྔ་མ་ལ་སོགས་པ་དེ་ཚོ་ཚུར་འདུག་ཟེར་ཡ་ཨ་ནི་བལ་ཡུལ་ལ་ཚུར་ཉོས། ཨ་ནི་བལ་ཡུལ་ནས་ཕར་དེ་བྱས། ལྷག་པར་དུ་ཡང་ད་ལྟ་དེ་ནས་ཡ་དོན་ཚན་གཅིག་ནང་འདི་ཡོད་རེད། ད་མ་གཞི་འདིའི་རྗེས་ལ་མར་རྙོག་དྲ་མང་པོ་བྱུང་ཡ་དེ་ཀྲམ་ཀ་གི་གནད་དོན་དེ་རེད། སྐབས་དེ་དུས་ང་ཚོ་བོད་ལ་ཡ་ཀྲམ་ཀ་དེ་ཡོད་ས་མ་རེད། ཀྲམ་ཀ་ཚང་མ་ལོག་ག་རེ་ཟེར་ན་བལ་ཡུལ་ནས་ཕར་ཨ་ནི་ག་རེ་ཞུ་རེད་འགྲོ་རྒྱུག་བྱེད་དགོས་འདུག་བ། དེ་མཉམ་དུ་ལ་ཡ་བལ་ཡུལ་གྱི་དེ་ཡ་ཀྲམ་ཀ་བཟོས། ཨ་ནི་བོད་ལ་ཕར་བཀྲམ། ད་ཚོང་པ་དེ་ཚོའི་བར་ལ་ཡ་སྐབས་དེ་དུས་དངུལ་གྱི་ཚབ་ཏུ་ད་ཀྲམ་ཀ་དེ་བྱེད་ཀྱི་འདུག་བ། ཨ་ནི་འདི་མཉམ་དུ་ལ་ཡ་བོད་ལ་ཡ་གསེར་དང་དངུལ་ཡོད་པ་སོང་ཙང་ཨ་ནི་བོད་ནས་ཚུར་གསེར་དང་འདིའི་རིན་པ་འདྲ་པོ་དེ་ལ་གསེར་དང་དངུལ་དུ་སྤྲད། ཨ་ནི་འདི་ལ་ཡ་དེ་བལ་ཡུལ་གྱི་ཨ་ནི་ཏོ་ལ་ག་རེ་ཞུ་བ་རེད་དེ་ཀྲམ་ཀ་བཟོས་བྱས་འདུག་ཟེར་ཡ་བོད་ལ་ཕར་ཨ་ནི་འདུག་ཟེར་ཡ་འགྲོ་རྒྱུག་བྱེད་ཀྱི་འདུག་འོ་དེ་རེད་ཤག་ཨ་ནི་ཁྱེད་རང་གིས་སྤྱི་ལོ་1645་ཙམ་འདྲ་བོ་ཞིག་ལ་ནི་གོང་ས་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་གི་སྐུ་ཚབ་དང་ཨ་ནི་ཀཏ་མན་ཌུ་ཡི་མངའ་བདག་ད་པྲ་ཏབ་མ་ལ་ཡི་སྐུ་ཚབ་ཁོ་རང་གཉིས་བར་ལ་ནི་ཆིངས་ཡིག་དོན་ཚན་བརྒྱད་ཅིག་བཞག་ཡོད་སྐོར་སྒང་ལ་བྲིས་ཤག་ཨ་ནི་ཆིངས་ཡིག་དེ་ནི་ག་བ་ལ་བཞག་པ་རེད། དེ་ག་ནང་བཞིན་ཨ་ནི་ནང་དོན་གཙོ་བོ་འདྲ་བོ་ཅིག་ག་རེ་སྒང་ལ་ཡིན་ན། ད་དེ་སྤྱི་ལོ་1645་ལོ་ལ་ཡ་ཨ་ནི་བལ་ཡུལ་གྱིས་བོད་ལ་དཔུང་འཇུག་བྱས། ཨ་ནི་དེ་གཞིས་ཀ་རྩེ་བར་དུ་སླེབས་ཤག་ཨ་ནི་ད་ལྟ་ཆིངས་ཡིག་བཞག་ས་དེ་གཞིས་ཀ་རྩེ་རེད་ཤག་ད་ཡིན་པ་ནི་གཞིས་ཀ་རྩེ་ས་ཆ་འདི་འདྲས་ཅིག་རེད་ཟེར་གཏན་འཁེལ་གང་ཡང་མི་འདུག་གཞིས་ཀ་རྩེ་རེད་ཤག་ཕལ་ཆེར་གཅིག་བྱས་ན་ང་རང་རང་གི་ཕལ་ཆེར་ཚོད་དཔག་རུ་བྱས་པ་ཡིན་ན་ད་སྐབས་དེ་དུས་ང་ཚོ་གཞིས་ཀ་རྩེ་ནང་ལོགས་ཡོད་ན་མེད་ན་ད་དགའ་ལྡན་ཕོ་བྲང་གཞུང་དབུ་བརྙེས་ས་གི་ཨ་ནི་བསམ་གྲུབ་རྩེ་རྫོང་ལ་ཡིན་ཆོག་ད་གཞིས་ཀ་རྩེ་བསམ་གྲུབ་རྫོང་ཕལ་ཆེར་འདི་འདྲས་ཅིག་ལ་བྱས་པ་རེད་མེད་འགྲོ་བསམ། ད་འདི་ང་རང་གི་དོགས་པ་རེད། ག་རེ་ཟེར་ན་ཕ་གི་ལོགས་ལ་ཡ་གཞིས་ཀ་རྩེ་ཆིངས་ཡིག་འདི་གཞིས་ཀ་རྩེ་རུ་བཞག་པ་རེད་མ་གཏོགས་གཞིས་ཀ་རྩེ་གི་ས་ཆ་འདི་འདྲས་ཅིག་ལ་བཞག་པ་རེད། ཕོ་བྲང་འདི་འདྲས་ཅིག་ལ་ན་བཞག་པ་རེད་ཟེར་དམིགས་བསལ་ག་གེ་མི་འདུག་འོ་དེ་རེད་ཤག་ད་དེ་ནས་འདིའི་ནང་ལོགས་ལ་ཡ་དོན་ཚན་འདྲ་བོ་དེ་བརྒྱད་འདྲ་བོ་ཅིག་ཡིན་ན་འགྲིག་གི་འདུག་ར། ད་སྤྱིར་བཏང་དེ་རེད་ཤག་ད་ཕ་གི་ཡ་བལ་ཡུལ་གྱི་ད་བོད་ལ་ང་ཚོ་ད་སྐབས་དུས་ཙམ་ནས་ཆིངས་ཡིག་བཞག་ཡོད་དུས་ཙམ་ནས་ཆིངས་ཡིག་གཅིག་ང་ཚོ་བོད་པ་ལ་ཡོད་དགོས་བྱེད་ཀྱི་རེད་བ། གཅིག་དེ་བལ་ཡུལ་ཁོ་རང་ལ་ཡོད་དགོས་བྱེད་ཀྱི་རེད་བ། ད་བོད་པའི་ཆིངས་ཡིག་དེ་ག་བ་ཡོད་པ་ད་ལྟ་སུ་གང་ཅིག་མཐོང་ཡ་ཡོད་མ་རེད། ད་དཔེ་གཅིག་བྱས་ན་འཇིག་རྟེན་འདི་ནུབ་ཡས་ཚར་ཡོད་སྲིད་པ་རེད། འོ་དེ་འདྲ་ཡིན་པ་སོང་ད་བལ་ཡུལ་གྱི་ལོ་རྒྱུས་དེ་ད་ལྟ་ཕ་གི་ཡ་བལ་ཡུལ་གྱི་ཕྱི་འབྲེལ་ལས་ཁུངས་ནང་ཡིག་ཚང་ནང་ལ་ཡོད་ས་རེད་བ། དེ་བྱས་ཙང་ཁོང་ཚོས་དེ་ནས་ཚུར་བསྒྱུར་གནང་འདུག་བ། ད་ཡིན་པ་ཕ་གི་ལོགས་ལ་དོན་ཚན་ཡོད་ས་མ་རེད། གཅིག་དོན་ཚན་དང་པོ། དོན་ཚན་གཉིས་པ། དོན་ཚན་གསུམ་པ་འདུག་ཟེར་ཡོད་ས་མ་རེད། ཁོང་ཚོས་ཕ་གི་ཡ་རྩ་བའི་ཆ་ནས་གཅིག་བྲིས། འདི་ལ་ཡ་ཨ་ནི་ག་རེ་ཟེར་ཚུར་ང་ཚོ་མ་ཚོ་ནས་མདོར་བསྡུས་འདྲ་བོ་ཞིག་སྙིང་པོ་འདྲ་བོ་ཞིག་བླངས་བྱས། འོ་འདི་འདྲ་ཡིན་པ་སོང་ད་ལྟ་ཨུ་པར་ཏི་ཁོ་རང་གི་དེབ་ནང་ལོགས་ལ་ཡ་དོན་ཚན་བརྒྱད་བཤད་ཡོད་རེད། དེ་ནས་ད་ལྟ་བལ་ཡུལ་གྱི་དཔལ་འབྱོར་ལོ་རྒྱུས་ནང་ལ་དོན་ཚན་བདུན་བཤད་ཤག་ཡིན་པ་ནི་ད་དོན་ཚན་གཅིག་ལ་ཡ་ཁྱད་པར་ཡོང་འདུག་མ་གཏོགས་པའི་ནང་ལོགས་ཀྱི་གཅིག་གི་ག་རེ་གཅིག་ད་ཚིག་སྦྱོར་ཏོག་ཏོག་ཙམ་མི་འདྲ་ཡོད་པ་མ་གཏོགས་པའི་རྩ་བའི་ཨ་མ་གཞི་བཞག་ས་ཁུངས་འདི་གཅིག་ཡིན་པ་སོང་ཙང་གཅིག་པ་རེད་ཤག་དེ་ཡིན་པ་སོང་ད་འདིའི་ནང་ལ་དོན་ཚན་བརྒྱད་འདུག་དོན་ཚན་བརྒྱད་པོ་དེ་བརྒྱད་ནས་དང་པོ་འདི་རེད་ཤག་བལ་བོད་ས་མཚམས་ཀྱི་ཚོང་ལམ་གལ་ཆེ་སྐྱིད་གྲོང་དང་གཉའ་ལམ་གཉིས་ཀ་ཀ་ཏ་མན་ཌུ་དང་ཨ་ནི་བོད་གཉིས་ཀྱི་ཟུང་འབྲེལ་བྱེད་ཡ་ཡིན་ཟེར་གྱི། བྱས་ཙང་ད་བོད་དང་བལ་ཡུལ་བར་ལ་ཡ་གཅིག་གི་ག་རེ་ཞུ་དགོས་རེད། ད་མ་བལ་ཡུལ་གྱིས་བོད་ལ་ཕར་དཔུང་འཇུག་བྱེད་པའི་སྐབས་ལ་ཡ་འགྲོ་ས་ལམ་ཁ་གཉིས་ཡོད་རེད། གཉའ་ལམ་དང་སྐྱིད་གྲོང་། ད་དེང་སང་ཡིན་པ་ན་དེ་གཉིས་གཉིས་ད་ག་རེ་ཟེར་ན་བལ་བོད་གཉིས་ཀྱི་ས་མཚམས་བྱས་ནས་ཕར་བོད་ལ་འཛུལ་ས་གི་སྒོ་མོ་ཡོད་ན་མེད་ན་དེ་ཆགས་བསྡད་འདུག་བ། བྱས་ཙང་འདིའི་ཁོ་གཉིས་ཀྱི་ག་རེ་ཟེར་ན་ཚོང་ར། ལྷག་པར་དུ་ད་གཉའ་ལམ་ཡིན་ན་འགྲམ་ཟེར་འདུག་ཚོང་ར་ཆགས་བསྡད་ཡོད་ར། བོད་དང་བལ་ཡུལ་གཉིས་ཀ་གི་ཚོང་ར་ཚོང་རྒྱག་ས་ཚོང་ར། དེ་འདྲ་ཡིན་པ་ཚོང་ར་འདི་གས་ག་རེ་ཟེར་ན་ཨ་ནི་བོད་དང་བལ་ཡུལ་གཉིས་ཀ་གི་ག་རེ་ཟེར་ན་ཟུང་འབྲེལ་ཐོག་ནས་བཟུང་ཡ། འོ་དེ་གཅིག་རེད་ཤག་དེ་ནས་གཉིས་པ་དེ་ག་རེ་ཟེར་ན་ཨ་ནི་ཀ་ཏ་མན་ཌུའི་ཚོང་སྡེ་གཉིས་པོའི་ཚོང་པ་རྣམས་ལྷ་སར་ཚོང་བརྒྱབ་ནས་སྡོད་ཆོག་པ་མ་ཟད་ཁོང་ཚོར་ཚོང་ར་32་མཁོ་སྤྲོད་བྱེད་དགོས་ཡོད་ཟེར་གྱི། བྱས་ཙང་དེའི་གོང་ལ་ཡིན་པ་ནི་ད་དཀའ་ངལ་མང་པོ་ཞེ་པོ་བྱུང་འདུག་བ། བལ་ཡུལ་ཁོ་རང་ཚོ་ལ་ཡ་བལ་ཡུལ་ཚོང་པ་དང་བོད་ལ་འགྲོ་བའི་སྐབས་ལ་ཨ་ནི་ག་རེ་ཟེར་ན་བོད་པས་ཁྲལ་མང་པོ་རྒྱག་ཡ་ལ་སོགས་པ་དང་། ལྷག་པར་དུ་ཕ་གི་ཡ་ད་བོད་ལ་ཡ་ག་རེ་ཞུ་དགོས་རེད། གནས་སྡོད་བྱེད་སྐབས་ལ་ཡང་བོད་མིའི་སུན་པོ་བཟོ་ཡ་ལ་སོགས་འདི་འདྲའི་གི་གནས་སྟངས་མང་པོ་རབ་དང་རིམ་པ་མང་པོ་བྱུང་ཡོད་པ་སོང་ཙང་ད་ལྟ་འདིའི་སྐབས་ལ་ཡིན་པ་ན་ཨ་ནི་ག་རེ་ཟེར་ན་དེ་རིང་ཆིངས་ཡིག་འདི་བཞག་ཚར་བའི་རྗེས་ལ་ཡ་ཨ་ནི་ག་རེ་ཟེར་ན་བལ་ཡུལ་གྱི་ཚོང་པ་ཚོ་བོད་ལ་ཡ་ད་བོད་ཀྱི་ལྷ་ས་ཡིན་ནའི་འདྲ། གཞིས་ཀ་རྩེ་ཡིན་ནའི་འདྲ། རྒྱལ་རྩེ་ཡིན་ནའི་འདྲ། ལྷོ་ཁ་ཡིན་ནའི་འདྲ། ས་ཆ་འདི་གས་ལ་ཡ་ཨ་ནི་ག་རེ་ཟེར་ན་ད་རང་དབང་དང་ལྡན་པའི་ངང་ནས་ལྷོད་ལྷོད་བྱས་ང་ཚོ་ཚོང་རྒྱག་བཅུག་ཡ། འོ་འདི་ཡོད་མ་ཚད་ཁོང་ཚོ་ལ་ཡ་ཨ་ནི་ཚོང་རྒྱག་སའི་ཚོང་ར་ད་ང་ཚོ་མ་ཚོ་ནས་ག་རེ་ཟེར་ན་ཨ་ནི་ཚོང་ར་ཚོང་རྒྱག་ས་གི་ད་མར་ཀེཊ་པི་ལེ་སི་ལ་ར། འོ་འདི་འདྲའི་32་དུ་མཁོ་སྤྲོད་བྱེད་དགོས་ཡོད། ང་ཚོ་ད་དེང་སང་སྡེ་བ་ཡིན་པ་ཡིན་ནའི་ཅིག་རྡ་རམ་ས་ལ་སྡེ་བ་ཡིན་པ་ཡིན་ནའི་ཅིག་ག་རེ་ཞུ་དགོས་རེད། ང་ཚོ་ཚོང་རྒྱག་མཁན་དེ་མང་པོ་ཡོད་པ་ཁོང་ཚོ་ལ་ས་ཆ་ཅིག་དགོས་འདུག་ག་འོ་འདི་འདྲའི་32་དུ་སྤྲོད་དགོས་ཡོད་འདུག་བཤད་ཤག་དེ་ནས་གསུམ་པ་དེ་ག་རེ་ཟེར་ན་ལྷ་ས་ལ་ཡོད་པའི་ཀ་ཏ་མན་ཌུའི་རྒྱལ་ཁང་གི་སྐུ་ཚབ་གསར་པ་ཞིག་བསྐོ་བཞག་བྱས་ནས་ཁོང་གིས་ལྷ་སྡོད་བལ་པོའི་ཚོང་པ་རྣམས་ཀྱི་ད་ག་རེ་ཞུ་དགོས་རེད། བདེ་སྡུག་ལ་ཡ་ལྟ་རྟོག་བྱེད་ཡ་དབང་ཆ་ཡོད་རེད། དེ་ཡོད་དུས་ཙང་ནས་འདིའི་གོང་ལ་ཡ་ཁོང་ཚོར་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ད་དཀའ་ངལ་འཕྲད་ནས་ཞུ་ས་ཡོད་མ་རེད། ད་ལབ་ས་འདི་ས་ཡོད་མ་རེད། དེ་འདྲ་ཡིན་པ་སོང་ད་སྐབས་དེའི་སྔོན་ལ་ཡ་ བལ་ཡུལ་ཚོང་པ་བོད་ལ་ཕྱིན་པའི་སྐབས་ལ་ཨ་ནི་གཅིག་གིས་བོད་པའི་ཁྲལ་ཆེན་པོ་རྒྱག་ཡ་ལ་སོགས་མཚམས་མཚམས་ལ་ཡ་གཅིག་གིས་བོད་པའི་རྙོག་དྲ་མང་པོ་བཤད་ནས་དཀའ་ངལ་ཞེ་པོ་ཅིག་ཡོད་པ་ཡིན་ནའི་བདེ་སྡུག་ཞུ་ས་ཡོད་མ་རེད་ད། ད་ང་ཚོ་འདི་བ་གཅིག་ནས་གཅིག་ཨ་ནི་གཅིག་གིས་གོང་མ་གོང་རིམ་གོང་རིམ་ལ་ཡ་དཀའ་ངལ་འཕྲད་པ་ནི་ང་ལ་དཀའ་ངལ་འདི་འདྲའི་འཕྲད་ཀྱི་འདུག་ཡ་ཞུ་ས་ཡོད་ར། ཞུ་ས་དེ་ཡོད་མ་རེད། བྱས་ཙང་ད་རེས་ཀྱི་ཆིངས་ཡིག་འདི་ནས་ཐོག་ནས་ཨ་ནི་ག་རེ་ཟེར་ན་ལྷ་ས་ལ་བལ་ཡུལ་ད་ང་ཚོ་མ་དོན་གཅོད་འདྲ་བོ་ཅིག་བཙུགས་བྱས་ར། བལ་ཡུལ་གྱི་དོན་གཅོད་འདྲ་བོ་ཅིག་བཙུགས། ཨ་ནི་དེ་ལ་ཡ་ག་རེ་ཟེར་ན་བལ་ཡུལ་ཚོང་པ་དེ་ཚོ་ལ་དཀའ་ངལ་ག་རེ་འཕྲད་ཡོད་ན་དེ་ལ་ལམ་སང་བདེ་སྡུག་སེལ་མཁན་ང་ཚོ་མ་གཏོགས་དེ་བ་ཡིན་ན་ད་དཀའ་ངལ་སེལ་ས་གི་ལས་ཁུངས་ཤིག་འདུག་སེ་ཡ་བཙུགས་ཀྱི་ཡོད། འོ་དེ་བཤད་པ། ད་ག་ནང་བཞིན་དོན་ཚན་བཞི་པའི་ནང་ལོགས་ལ་ཡིན་པ་ཡིན་ན་ག་རེ་ཟེར་ན་ཨ་ནི་ད་གིན་ངས་གོང་དུ་ཞུས་པ་འདི་རེད། བོད་ལ་ཡ་བལ་པོའི་ཚོང་པ་དེ་ཚོས་འགྲོ་བའི་སྐབས་ལ་བོད་ཀྱི་ཁྲལ་ཞེ་པོ་ཅིག་ལེན་གྱི་རེད་ཟེར་ཏེ་དེ་རིང་འདི་ནང་ལ་གསལ་པོ་ཞེ་པོ་བཟོས་ཡོད་རེད། ལྷ་སར་ཡོད་པའི་ཀ་ཏ་མན་ཌུ་ཚོང་པ་རྣམས་ཀྱི་དངོས་ཟོག་ཉོ་ཚོང་ཅི་བྱས་དེ་དག་ལ་བོད་ཕྱོགས་ནས་དཔྱ་ཁྲལ་མི་བསྡུ་བའི་དམ་བཅའ་འཇོག་པ་ཟེར། འོ་དེ་དེ། བྱས་ཙང་དེའི་སྔོན་ལ་ཡ་བོད་པས་དཔེ་ཁྲལ་སྣ་མེད་ཁ་མེད་སྣ་མེད་རྒྱག་གི་ཡོད་རེད་ད། ད་དཔེ་དཀའ་ངལ་ཤུགས་ཆེན་པོ་ཅིག་ཡོད་རེད། དེ་ནས་ཕར་ཉ་ལ་བལ་པོ་ཁོ་རང་ཚོའི་ག་རེ་ཟེར་ན་ཅ་ལག་འཁྱེར་ནས་བོད་ལ་འགྲོ་དུས་ཁོང་ཚོས་ཕ་གིར་ཡ་ཊེག་སི་ཁྲལ་ཤུགས་ཆེན་པོ་ཞེ་པོ་ཡོད་ཙང་ཚོང་ལ་ཡ་འདི་ཙམ་གྱི་ག་རེ་ཞུ་དགོས་རེད། ཁེ་བཟང་ཞེ་པོ་རག་གི་ཡོད་མ་རེད། ད་ཁྲལ་ཤུགས་ཆེན་པོ་ཞེ་པོ་རྒྱག་གི་ཡོད་རེད། དེ་ད་རིང་ཆིངས་ཡིག་དེ་ནས་ཨ་ནི་ག་རེ་ཟེར་ན་ཁྲལ་རྩ་བ་ཉིད་ནས་བསྡུ་ཆོག་གི་མེད། འདི་གཅིག་རེད། དོན་ཚན་བཞི་པ་དེ། དེ་ནས་དོན་ཚན་ལྔ་པ་འདིའི་སྐོར་ལ་ཨ་ནི་ལོ་རྟག་པར་རེ་ཞིག་བོད་ནས་ག་རེ་ཟེར་ཚྭ་སྤྲད་ཡ་ལ་སོགས་པ་དང་ཨ་ནི་གཅིག་གསེར་དང་དངུལ་དེ་ཚོ་ཊམ་ཀ་དེ་པར་སྐྲུན་བྱེད་ཀྱི་ཡོད་པ་སོང་ཙང་དེའི་ཚབ་ལ་ཡ་ཨ་ནི་གསེར་དང་དངུལ་དེ་ཚོ་སྤྲད་དགོས་ཡོད། དེ་གཅིག་བྱས། དེ་ནས་དོན་ཚན་དྲུག་པ་དེ། ཨ་ནི་བལ་ཡུལ་གྱི་ཀ་ཏ་མན་ཌུའི་མིང་རྒྱལ་པོའི་མིང་དང་མཚོན་རྟགས་བཀོལ་སྤྱོད་བྱས་པའི་ཐོག་ནས་བོད་ཀྱི་ཆེད་དུ་ཊམ་ཀ་པར་རྒྱག་བྱེད་རྒྱུ་དང་བོད་ཀྱི་དེ་རིམ་པ་གྱི་དོད་དུ་གསེར་དངུལ་སྤྲོད་དགོས་རྒྱུ་སོགས་ཏེ། བྱས་ཙང་། སྤྱི་ལོ་སྤྱིར་བཏང་ཆ་ནས་བཤད་ན་བལ་ཡུལ་གྱི་ད་ལྟ་བལ་ཡུལ་ཁོ་རང་གི་ད་ལྟ་ཊམ་ཀ་གི་ལོ་རྒྱུས་འདི་ནི་མང་པོ་ཡོད་རེད། The History of Coin Age in Nepal ཟེར་འདི་རེད། ད་གང་ལྟར་བལ་ཡུལ་གྱི་ཊམ་ཀ་ཁོ་རའི་ཐོག་ལ་ཡ་ཞིབ་འཇུག་བྱེད་རྒྱུ་དེ་མང་པོ་ཡོད་རེད། དེ་ཚོའི་ནང་དུ་བལྟས་པ་ཡིན་ན་བལ་ཡུལ་ནང་ལོགས་ལ་ཡ་དུས་རབས་གསུམ་པ་བཞི་པ་ནས་ཊམ་ཀ་བཟོས་གནང་འདུག་ཨ། ཡིན་པ་ནི་སྐབས་དེ་དུས་ཀྱི་ཊམ་ཀ་དུ་མང་ཆེ་ཟངས་ཀྱི་ཊམ་ཀ་དེ་འདྲས་རྐྱང་རྐྱང་རེད་འདུག་ཨ། ཡིན་ནའི་བོད་ལ་ཡ་བེད་སྤྱོད་གནང་གི་མི་འདུག་ད་ཁོ་རང་ཚོ་བལ་ཡུལ་ནང་ལོགས་དེ་བ་མ་གཏོགས། ད་བོད་ལ་ཕར་བལ་ཡུལ་གྱི་ཊམ་ཀ་བེད་སྤྱོད་བྱེད་ཡ་དེ་1559་འདྲ་པོ་འདི་བཤད་ཀྱི་འདུག་དེ་དུས་དེབ་འགའ་ཤས་ལ་ཡ་1557་གང་ལྟར་དུས་རབས་16་གི་དུས་དཀྱིལ་དེ་བ་ནས་ཨ་ནི་བལ་ཡུལ་གྱི་ཊམ་ཀ་ཕར་བོད་ལ་འགྲོ་ཡ་གི་དེ་འདྲས་ཅིག་ག་ཞུ་རེད་གནས་སྟངས་ཆགས་འདུག་ད་དེ་འདྲས་ཡིན་པ་སོང་ཙང་ད་ཡིན་པ་ཡིན་ནའི་དེ་གཞུང་འབྲེལ་གྱི་དེ་འདྲས་གལ་རེད་མི་འདུག་དང་པོ་ད་ཚོང་པ་དེ་ཚོ་ར། བོད་པའི་ཚོང་པ་དང་བོད་ཀྱི་ཚོང་པ་ལྷག་པར་དུ་ས་མཚམས་ཁག་ལ་གནས་སྡོད་བྱེད་མཁན་དེ་ཚོས་ཨ་ནི་ག་རེ་ཟེར་ན་ཊམ་ཀ་འདི་བེད་སྤྱོད་བྱས་རྗེས་ཨ་ནི་ཕར་ཚུར་ཚོང་ཟོག་རྒྱག་ཡ། འོ་དེ་འདྲ་བྱུང་ཙང་ད་ད་རེས་ནས་ག་རེ་ཟེར་ན་ཨ་ནི་གཞུང་འབྲེལ་ཐོག་ནས་ར། བལ་ཡུལ་གཞུང་གིས་ཨ་ནི་ཊམ་ཀ་འདི་པར་སྐྲུན་བྱས། ཨ་ནི་པར་སྐྲུན་བྱས་ཡོད་དུ་ཕར་བོད་ལ་བཏང་། ཨ་ནི་དེའི་ཚབ་ལ་ཡ་ཊམ་ཀ་འདིའི་ཚབ་ལ་ཡ་ད་ཨ་ནི་བོད་ནས་གསེར་དང་དངུལ་དེ་ཚོ་ཚུར་སྤྲད་ཡ། འོ་འདི་གཅིག་རེད། དེ་ནས་བདུན་པ་འདི་གལ་ཆེན་པོ་གཅིག་རེད། འདི་ག་རེ་ཟེར་ན་ད་ལྟ་སྤྱིར་བཏང་ང་ཚོ་ཚོང་རྒྱག་པའི་སྐབས་ལ་ཡ་ཚོང་ལམ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ཨ། ཚོང་རྒྱག་པའི་སྐབས་ལ་ཚོང་ལམ་འདི་དེ་ཡིན་པ་སོང་ཙང་ད་ད་རེས་ནས་ཨ་ནི་བོད་དང་ག་ད་རྒྱ་གར་རེད། དེ་ནས་ཚུར་འབྲེལ་བ་བྱེད་པའི་སྐབས་ལ་ཡ་ཀ་ཏ་མན་ཌུ་འདི་ངེས་པར་དུ་བརྒྱུད་དགོས་ཀྱི་ཡོད་པ། ད་ང་ཚོ་དཔེ་བྱས་ན་རྒྱ་གར་ལ་འབྲེལ་བ་བྱེད་པའི་རྒྱ་གར་དང་མཉམ་དུ་ལ་ཡ་ཚོང་འབྲེལ་བྱེད་པའི་སྐབས་ལ་ཡིན་ན་འབྲས་ལྗོངས་ནས་འགྲོ་ས་ཡོད་རེད། རྣ་སྟོད་ལ་ནས་འགྲོ་ས་ཡོད་རེད། དེ་ལ་ཡ་གྲོ་མོ་བརྒྱུད་འགྲོ་ས་ཡོད་རེད་བ། དེ་ཡིན་དུས་ད་དེ་ཚོ་ནས་རྩ་བ་ཉིད་ནས་འགྲོ་ཆོག་གི་མེད། ཡིན་གཅིག་མིན་གཅིག་དཔེ་གི་བོད་ཀྱི་ཨ་ནི་བལ་ཡུལ་དང་མཉམ་དུ་འབྲེལ་བ་བྱེད་དགོས་ཡིན་ནའི་འདྲ་འདུག་རྒྱ་གར་དང་མཉམ་དུ་ཚོང་འབྲེལ་བྱེད་དགོས་ཡིན་ནའི་འདྲ་འདུག་ཡིན་གཅིག་མིན་གཅིག་ལམ་ཁ་འདི་ག་རེ་ཟེར་ན་ཀ་ཏ་མན་ཌུ་བརྒྱུད་ནས་འགྲོ་ཆོག་གི་རེད་མ་གཏོགས་ས་ཆ་གཞན་དག་ནས་ཁྱོན་ནས་འགྲོ་ཆོག་གི་མེད་ཟེར། འོ་འདི་བཤད་གནང་འདུག་བ། འདི་དོན་ཚན་བདུན་པ་འདིར་བཞག་ད་དོན་ཚན་བརྒྱད་པ་འདི་ཨ་ནི་འདིར་བཞག་ད་མཐའ་མ་འདིར་བཞག་ལྷ་སར་བཅའ་སྡོད་བྱས་བལ་པོའི་ཚོང་པ་རྣམས་འདས་གྲོངས་སོང་བ་རྣམས་ཀྱི་རྒྱུ་ནོར་དག་བལ་ཡུལ་ལ་སྤྲད་དགོས་ཡོད། ད་དེའི་སྔོན་ལ་ཡ་ག་རེ་ཟེར་ན་གཅིག་དཔེ་བཞག་ན་བལ་ཡུལ་ཚོང་པ་ཅིག་ཕར་བོད་ལ་ཚོང་རྒྱག་ཕྱིན། ཨ་ནི་རླུང་རྟ་མ་རྒྱུག་བྱས་བྱས་ཕ་གིའི་གནམ་གཤིས་མ་འཕྲོད་པ་ཡིན་ན་འདྲ་འདུག་དེ་འདྲས་བྱས་ནས་གྲོངས་སྲིད་པ་རེད། གྲོངས་པའི་སྐབས་ལ་ཅ་ལག་ཚང་མ་ལ་བོད་པ་རང་བདག་པོ་རྒྱག་གི་ཡོད་རེད། དེ་འདྲ་ཡིན་ལ་ད་ད་རེས་དེ་ནས་ག་རེ་ཟེར་ན་ཨ་ནི་གཅིག་གི་གལ་སྲིད་བལ་ཡུལ་བལ་པོའི་ཚོང་པ་དེ་འདྲ་ཕར་བོད་ལ་ཡ་ཚོང་རྒྱག་མཁན་དེ་འདྲ་ཨ་ནི་གློ་བུར་ཐོལ་རྒྱག་ལ་ད་འདས་གྲོངས་སུ་ཆགས་པ་ཡིན་ན་དེའི་གཅིག་གི་རྒྱུ་ནོར་པོ་རོ་པར་ཊི་ལབ་ར་དེ་གས་ཚང་མ་ལོག་ག་རེ་ཟེར་ན་ཨ་ནི་བལ་ཡུལ་གཞུང་ཡིན་ན་འདྲ་འདུག་ད་ཁོ་རང་ཚོའི་བལ་ཡུལ་ལ་ཡོད་ཡོད་ཀྱི་ཚོང་པ་གིས་ཨ་ནི་དཔོན་རྒྱག་ལ་ཚུར་ཡིན་གཅིག་མིན་གཅིག་ཚུར་སྤྲད་དགོས་ཡོད། བྱས་ཙང་དེའི་གོང་ལ་ཡང་སྤྲད་ཀྱི་མེད་པའི་རྟགས་མཚན་གསལ་པོ་རེད་དོ། བྱས་ཙང་དོན་ཚན་བརྒྱད་པོ་འདི་གས་འོ་བཞག་བཞག་ད་དོན་ཚན་བརྒྱད་པོ་འདི་གས་ལ་འདུག་ཟེར་ང་ཚོ་ལྟ་བའི་སྐབས་ལ་ཡ། འདི་གས་ཚང་མ་ལོག་བལ་ཡུལ་འདོད་པ་རྐྱང་རྐྱང་རེད་དོ། ང་ཚོ་བོད་པའི་ངོས་ནས་ཕར་གཅིག་གི་གནད་དོན་འདི་འདྲའི་ཐོག་ལ་ཡ་གཅིག་གི་རེ་བ་སྒྲུབ་དགོས་ཡོད་རྐང་གཅིག་བཤད་ཐུབ་མི་འདུག་ག་ཚང་མ་ལོག་བལ་པོ་རྒྱལ་ཁ་ཐོབ་ཡོད་ཙང་བལ་པོས་འདི་བྱེད་དགོས་ཡོད། འདི་བྱེད་དགོས་ཡོད། འདི་བྱེད་དགོས་ཡོད། ཕར་ང་ཚོ་བོད་པའི་ཐོག་ལ་ཡ་བཙན་འགེལ་བྱས་བཞག་པ་ཅིག་ག་རེ་ཞུ་ཆིངས་ཡིག་དོན་ཚན་འདི་ཡིན་ནས་གསལ་པོ་ཞེ་པོ་ཆགས་བསྡད་འདུག་ཆིངས་ཡིག་ཁོ་རང་གི་ནང་ལོགས་ལ་ད་ལྟ་ཁྱོད་རང་གིས་ཞུས་པ་ནང་བཞིན་ནི་བལ་པོས་བོད་ལ་ཚོང་འབྲེལ་ཁོ་རང་གི་ཐོག་ནས་ད་བལ་པོའི་གི་ཚོང་པ་དེ་ཚོ་ལ་ཁྲལ་དེ་ཚོ་བསྡུ་མ་ཆོག་པ་དང་། དེ་ག་ནང་བཞིན་ཡང་རྒྱ་གར་དང་དེ་འདྲ་ལ་ད་འབྲས་ལྗོངས་དེ་འདྲ་མ་ནས་ཚོང་འབྲེལ་བྱེད་པའི་སྐབས་སུ་ལ་ངེས་པར་དུ་ཡང་བལ་ཡུལ་རང་བརྒྱུད་བྱས་ནས་ཚོང་འབྲེལ་བྱེད་དགོས་པ་དེ་འདྲ་མང་པོ་ཞིག་ད་ཁོང་ཚོས་ཀྱི་ད་བཙན་པོའི་དབང་ཤུགས་དེ་འདྲ་མང་པོ་ཞིག་བེད་སྤྱོད་བྱས་ཤག་ངེད་ཀྱི་དམིགས་བསལ་གྱི་ད་ག་རེ་ལབ་ན་བོད་པས་བོད་ལ་དབང་ཡོད་ཤུགས་ཆེན་པོ་བཤད་པ་དེ་ག་རེ་མཐོང་སོང་ལབ་ན་ད། ད་ལྟ་བོད་ནང་ལོགས་ལ་ད་དངུལ་ཀྲམ་དེ་ཚང་མ་བལ་ཡུལ་ཁོ་རང་ནང་ལོགས་ལ་པར་རྒྱག་དགོས་ག་དང་། དེ་ག་ནང་བཞིན་ཡང་བོད་དངུལ་ཀྲམ་དེ་ཚོ་སྒང་ལ་ད་བལ་པོའི་རྒྱལ་པོ་གི་ནི་ག་རེ་མིང་དེ་ཚོ་འགོད་དགོས་པ། དེ་ག་ནང་བཞིན་ནི་བལ་པོའི་དངུལ་ཀྲམ་དེ་ཚོ་ད་བོད་རང་ནང་ལོགས་ལ་བེད་སྤྱོད་བྱེད་དགོས་པ། ཨ་ནི་མཉམ་དུ་བོད་སྐྱིད་རོང་འདྲ་བོ་དང་གཉའ་ནང་དེ་འདྲ་ལ་སོགས་པ་ད་བོད་ཀྱི་རྫོང་གཞིས་ཁག་བཞི་ཡོད་ར། དེ་ཚོའི་གི་ད་བདག་དབང་མཉམ་སྤྱོད་དགོས་པ་དེ་འདྲའི་ཧམ་པ་ཆེན་པོ་དེ་འདྲ་བཤད་ཤག་ འདིའི་སྒང་ལ་ད་བོད་གཞུང་ནས་ནི་ག་རེ་ཐག་གཅོད་འདྲ་བོ་ཅིག་ག་འདྲས་འདྲ་བོ་ཞིག་གནང་ཡོད་ན། ད་བོད་གཞུང་ནས་ད་ག་རང་ཁས་ལེན་མ་ཞུས་རང་ཞུས་རེད། ག་རེ་ཟེར་ན་སྐབས་དེ་དུས་ཙམ་གནས་སྟངས་འདི་ག་རེ་ཆགས་སོང་ན། ད་ང་རང་ཚོ་ཡིན་པ་ནས་ང་ཚོ་མི་སྒེར་པ་ཅིག་ལ་ཆ་བཞག་པ་ཡིན་ནས་དང་པོ་དེ་ང་ཚོ་མི་སྒེར་པ་ཅིག་ཆ་བཞག་པ་ཡིན་ནས་ཅིག་གིས་མི་གཉིས་བར་ལ་ཡ་འཁྲུག་འཛིང་ཤོར་བའི་སྐབས་ལ་ཡ་རྒྱལ་ཁ་ཐོབ་མཁན་དེ་ཨ་ནི་རྒྱལ་ཁ་ཕམ་མཁན་དེ་ལ་ཡ་ཁྱོད་འདི་བྱེད་དགོས་ཡོད། ངའི་འདོད་པ་འདི་སྒྲུབ་དགོས་ཡོད། འདི་སྒྲུབ་དགོས་ཡོད། པེ་ཤག་འདི་ག་ཁྱེར་ཤོག་ཟེར་ཁྱོད་དབང་པོ་བཙན་པོ་ག་རེ་ཤོར་བ། ད་ང་ཚོ་མ་སོང་ནས་དབང་ཡོད་བཤད་ཀྱི་རེད་བ། འདི་ནང་བཞིན་ད་ལྟ་འདིའི་སྐབས་ལ་ཡ་གཅིག་ནས་ག་རེ་ཟེར་ན་བལ་ཡུལ་འདི་ཨ་ནི་རྒྱལ་ཁ་ཐོབ་ཡོད་རེད། ད་གཉིས་ཐད་ནས་ག་རེ་ཟེར་ན་སྐབས་དེ་དུས་བོད་ཁོ་རང་རང་ལ་ཡ་དབང་ཤུགས་ཞེ་དྲག་མེད་པ་སོང་ཙང་ཕར་འཁོན་ལན་སློག་ཡ་དང་འདི་ལ་ཡ་ལན་རྒྱག་གི་ནུས་པ་ཁོ་རང་ཡོད་མ་རེད། ནུས་པ་མེད་དུས་ཙམ་པ་ཨ་ནི་ག་རེ་ཟེར་ན་བས་ད་ཕ་ནས་ཚུར་ག་རེ་ཞུ་བ་རེད། ད་ང་ཚོ་མ་སོང་ནས་ཀོན་ཌི་ཤན་ག་རེ་བཏོན་པ་ཡིན་པ་ཡིན་ནའི་ལགས་སོ་ལགས་སོ་ཁྱོད་ཀྱིས་གསུངས་པ་དེ་དེ་བཞིན་ནོ་ཞུ་ཡ་མ་གཏོགས་ཅིག་གིས་འདི་འགྲིག་གི་མ་རེད། འདི་ལ་ཡ་བཟོ་བཅོས་རྒྱག་དགོས་ཟེར་གནས་སྟངས་ཁོ་རང་ཆགས་མ་རེད། སྐབས་དེ་དུས་བོད་འདི་ག་རེ་ཟེར་ན་རྒྱལ་ཁ་ཕམ་ཡོད་ར། ད་སྐབས་དེ་དུས་ཙམ་ནས་ག་རེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། 1645་ལོ་ཟེར་དུས་ཙམ་ནས་ག་རེ་ཟེར་ན་བོད་གཞུང་དགའ་ལྡན་ཕོ་བྲང་བཙུགས་ཚར་བཙུགས་ནས་ལོ་གསུམ་ཙམ་ལ་འགྲོ་གི་མེད་ཙང་ཁོ་ཧྲ་ཚུགས་པོ་དེ་ད་ཅིག་གིས་དཔལ་འབྱོར་ཐོག་ནས་ཡིན་ནའི་འདྲ་འདུག་དམག་དོན་ཐོག་ནས་ཡིན་ནའི་འདྲ་འདུག་ཁོ་ཚགས་ཚུད་པོ་ཅིག་དང་སྟོབས་དང་ལྡན་པ་ཅིག་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙམ་ནས་ང་ཚོ་ག་རེ་ཟེར་ན་ཅིག་ཁྱིམ་ཚང་མ་གཏོགས་ནས་ཁྱིམ་ཚང་གསར་པ་ཅིག་ཡིན་པ་སོང་ནས་ཅིག་ཉམས་མྱོང་ཞེ་དྲག་ཡོད་མ་རེད། ལྷག་པར་དུ་སྐབས་དེ་དུས་ཙམ་ནས་ག་རེ་ཟེར་ན་དེ་ངས་གོང་དུ་ཞུས་པ་ནང་བཞིན་ད་ལྟ་ཡིན་པ་ཡིན་ན་ཡང་ག་རེ་ཟེར་ན་ཨ་ནི་ཅིག་གིས་སྡེ་པ་གཙང་པ་དང་སྡེ་པ་གཙང་པ་གི་ཨ་ནི་མཆོད་ཡོན་གྱི་སྦྱིན་བདག་ཨ་ནི་བཀའ་བརྒྱུད་གྲུབ་མཐའ་གི་ད་ལྟ་ཡིན་པ་ཡིན་ནའི་ག་རེ་ཟེར་ན་རྦད་དེ་རྩ་བ་ཉིད་ནས་རྦད་དེ་ཞི་འཇམ་པོ་ཅིག་མེད་པའི་ཐོག་ནས་ག་རེ་ཞུ་རེད། ང་ཚོ་མ་སོང་ནས་གོ་སྐབས་ཅིག་རག་ན་དཀོན་མཆོག་གསུམ་གོ་བཅག་ཞུ་དགོས་འདུག་ཨ་བསམ་བསམ་གྱི་བསམ་བློ་དེ་ཡོད་པ་མ་ཟད། ལྷག་པར་དུ་ག་རེ་ཟེར་ན་ཅིག་གི་ག་དུས་ཡིན་ནའི་ཅིག་གི་རྙོག་དྲ་ཆུང་ཆུང་ཆུང་དེ་ལངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ག་རེ་ཟེར་ན་སྔོན་ལ་ནང་ལོགས་ཁོ་རང་རང་ལ་ཅིག་ག་རེ་ཞུ་རེད། ཅིག་གྲ་འགྲིག་པོ་ཅིག་དང་ཞེ་པོ་ཅིག་མི་འདུག་ཙང་ནས་ཕྱི་ལོགས་ལ་ཡ་ཅིག་གི་ག་རེ་ཞུ་རེད། དམག་རྒྱག་ཡ་ལ་སོགས་པ་དང་ཁ་གཏད་བཅག་ཡ་ཟེར་འདི་ཤིན་ཏུ་ཞེ་དྲག་དཀའ་ལས་ཁག་པོ་རེད། ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད། ནང་ག་རེ་ཞུ་རེད། ཕྱི་དོན་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ལབ་ཡ་ཅིག་ཡོད་པ། འོ་དེ་ནས་ཀྱང་ནང་ལོགས་ཁོ་རའི་ནང་ལོགས་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཙང་ཨ་ནི་ཕྱི་ལོགས་ནས་ག་རེ་བྱས་པ་ཡིན་ན་ཅིག་ག་རེ་ཞུ་རེད། ད་ཅིག་གི་ཕ་ནས་ཚུར་གནད་དོན་ག་འདྲ་ཅིག་ཐོག་ལ་ཡ་ཅིག་གི་རེ་བ་བཏོན་པ་ཡིན་ན་རེ་བ་དེ་འགྲུབ་ཡ་རེད་མ་གཏོགས་པའི་ཁོ་ལ་ཡ་ག་རེ་ཟེར་དགོས་རེད། ཅིག་གི་ཕར་ཁས་ལེན་འཁོན་ལན་སློག་ཡ་དང་ཅིག་གི་མི་འདོད་པའི་རྣམ་འགྱུར་སྟོན་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་མི་སྒེར་པ་ཅིག་ལ་ཆ་བཞག་ནས་ད་ག་རང་རེད་པ། མི་རྒྱལ་ཁ་ཐོབ་མཁན་དེ་ཡིན་པ་ནི་ཨ་ནི་རྒྱལ་ཁ་ཤོར་མཁན་དེ་ཡིན་ན་རྒྱལ་ཁ་ཤོར་མཁན་དེ་རྒྱལ་ཁ་ཐོབ་མཁན་དེ་ཕ་ནས་ཚུར་རེ་བ་ག་རེ་བཏོན་པ་ནི་ལགས་སོ་ལགས་སོ་ཨ་ནི་ལགས་སོ་ལགས་སོ་ལབ་ཡ་མ་གཏོགས་རྦད་དེ་གནས་སྟངས་ཁྱོན་ནས་དེ་འདྲ་ཡིན་པ་ཚོ་ད་བོད་གཞུང་ནས་ག་རེ་ཟེར་ན་མཐའ་མ་དེ་ལ་ད་ཁས་ལེན་མ་བྱས་རང་བྱས་རེད། ཁས་ལེན་བྱས་ཡོད་མ་ཟད་ཨ་ནི་ཆིངས་ཡིག་དེ་བཞག་ད་ཆིངས་ཡིག་གི་དེ་ལ་ཡ་ད་ཐམ་ག་བརྒྱབ་ཨ་འདུག་སེ་ཡ་བལ་ཡུལ་གྱི་ད་ལྟ་ག་རེ་ཞུ་རེད། པར་ཏ་མ་ལ་གི་ཨ་ནི་གཅུང་པོ་བིམ་མ་ལ་ཟེར་རྦད་དེ་ཁོ་ག་དེ་འདྲ་ཡིག་ཆ་ཁག་ལ་འདུག་ག་རྦད་དེ་ཁོ་ར་ཨ་ནི་གཞིས་ཀ་རྩེ་ནས་རྦད་དེ་ད་སྐབས་དེ་དུས་བོད་གཞུང་གིས་ད་ཁོ་ལ་ཡ་རྔན་པ་ཡིན་ནའི་འདྲ་འདི་འདྲའི་ལེགས་སྐྱེས་མང་པོ་ཕུལ་བ་དང་ཨ་ནི་ལེགས་སྐྱེས་གྱ་ནོམ་པ་རྦད་དེ་ཁྱེར་བྱས་དེ་ནས་ཚུར་ཨ་ནི་བལ་ཡུལ་ལོག་པ་རེད། གང་ལྟར་དགའ་དགའ་སྤྲོ་སྤྲོ་བྱས་ནས་ག་རེ་ཟེར་ན་ཁོ་རང་འདོད་པ་འགྲུབ་པ་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་དེ་ནས་ཚུར་བལ་ཡུལ་ལ་ཁོ་རང་གིས་རྦད་དེ་ཅ་ལག་དེ་ཚོ་རྦད་དེ་མང་པོ་ཞེ་པོ་གྱ་ནོམ་པའི་དངོས་རྫས་ཁྱེར་བྱས་ཨ་ནི་རྦད་དེ་དགའ་དགའ་སྤྲོ་སྤྲོའི་ངང་ནས་བལ་ཡུལ་ལོག་པ་རེད་ཟེར། འོ་དེ་བྲིས་གནང་ཤག་ལགས་སོ། ཡང་ཆིངས་ཡིག་ཁོ་རང་གི་ནང་ལོགས་ལ་ནི་ག་རེ། ལྷ་ས་ལ་བལ་ཡུལ་གཞུང་གི་གཞུང་ཚབ་ཁང་དེ་བཙུགས་ཡ་འདྲ་བོ་ཅིག་བྱས། ཨ་ནི་བལ་ཡུལ་ཁོ་རང་གི་ད་ཚོང་ར་32་དེ་འདྲའི་གསར་འཛུགས་བྱེད་ཡ་ལ་ད་ཁོང་ཚོས་ཀྱི་ཆོག་མཆན་དེ་འདྲ་སྤྲད་དགོས་ཡོད་པ་དེ་འདྲ་མང་པོ་ཞིག་བཀོད་ཤག་ཨ་ནི་ལྷ་ས་ལ་ཡོད་པའི་གི་བལ་ཡུལ་གྱི་ཚོང་ཟོག་དེ་ཚོ་དང་ཨ་ནི་ག་རེ། ཕྱིས་སུ་ཡང་བལ་ཡུལ་གཞུང་ཚབ་ཁང་དེ་བཙུགས་པའི་སྐོར་ལ་ནི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། རྒྱལ་ཁབ་ག་འདྲ་ཅིག་མ་ནི་རྒྱལ་ཁབ་དེའི་ནང་ལོགས་ལ་འཚོ་སྡོད་བྱེད་མཁན་གྱི་མི་རིགས་ཡོད་པ་ཡིན་ན་ད་འདིའི་ཅིག་བདེ་སྡུག་ལྟ་རྟོག་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེང་སང་ང་རང་ཚོ་ཡིན་པ་ནི་ཕྱི་རྒྱལ་ཁག་ལ་བོད་པ་མང་པོ་ཞེ་པོ་ཅིག་གྲམ་ཡོད་རེད། དེ་འདྲ་ཡིན་པ་སོང་ཨ་ནི་ཅིག་གི་དོན་གཅོད་ཁང་བཙུགས་ཡ་དེ་ཅིག་གི་ལུང་པ་འདིའི་ནང་ལ་ཡོད་པའི་མི་སེར་ཚོ་ལ་ཡ་ད་ཅིག་དཀའ་ངལ་ག་རེ་རེད་འདུག་བདེ་སྡུག་གི་ཡ་ལམ་སང་ལམ་སང་སྙན་སེང་ཞུ་ས་དང་དཀའ་ངལ་གྱི་དེ་ཡ་ཞུ་ས་གི་ཚོགས་པ་ཅིག་དགོས་རེད་བ། དེ་ནང་བཞིན་བྱས་ད་དེ་སྔོན་ལ་ཡིན་པ་ནི་བལ་ཡུལ་ནང་ལོགས་ཅིག་ལྷ་ས་ལ་ཡོད་པའི་ཅིག་བལ་ཡུལ་གྱི་ཚོང་པ་དེ་ཚོ་ལ་ཡ་དཀའ་ངལ་རབ་དང་རིམ་པ་འཕྲད་ཀྱི་ཡོད་རེད་དེ། ཅིག་གི་ང་ཚོ་མ་སོང་དཀའ་ངལ་བཤད་ས་ཡོད་མ་རེད། ང་ལ་དཀའ་ངལ་འདི་འཕྲད་སོང་ཁྱོད་རང་རོགས་པ་གནང་དང་ཟེར་ས་གི་ཅིག་ལས་ཁུངས་འདྲ་བོ་ཅིག་དང་ཅིག་གི་བདེ་སྡུག་ཞུ་ས་ཅིག་ཡོད་ར། འོ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་དུས་ཙང་ད་རེས་ཀྱི་ཆིངས་ཡིག་འདིའི་ཐོག་ནས་དེ་ཞུ་ག་རེ་ཞུ་དགོས་རེད། དཀའ་ངལ་འདི་ལ་བརྟེན་བྱས་ཨ་ནི་ཆིངས་ཡིག་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ག་རེ་ཟེར་ན་ཕ་གིར་ཡ་བལ་ཡུལ་གྱི་ཚོང་པ་ཚོ་ལ་བདེ་སྡུག་ལ་ཡ་ཨ་ནི་ཡ་ལྟ་རྟོག་བྱེད་ས་གི་ད་ལྟ་རྒྱལ་ཁང་འདྲ་བོ་ཅིག་བཙུགས་གནང་འདུག་བ། དེའི་ཐོག་ནས་ཨ་ནི་དཔེ་དེ་དེའི་རྗེས་ལ་ཡ་དཔེ་བལ་ཡུལ་ཁོ་རང་རང་གི་ཚོང་པ་ལ་ཡ་དཔེ་མི་སྲིད་པའི་ག་རེ་ཟེར་ན་ད་དཀའ་ངལ་དེ་ག་ཚང་མ་ལོ་ག་རེ་ཞུ་རེད་མེད་པ་ཆགས་བྱས་གང་ལྟར་དཔེ་ཡག་པོ་ཞེ་པོ་བྱུང་ཡོད་རེད། ལྷག་པར་དུ་ཡང་ག་རེ་ཟེར་ན་ད་དེའི་རྗེས་ལ་ཡ་ཨ་ནི་ད་ལྟ་གོར་བོད་དམག་འཁྲུག་བྱུང་བའི་སྐབས་ལ་ཡིན་པ་ཡིན་ན་ཕ་གིར་ཡ་བལ་ཡུལ་གྱི་ནང་ལོགས་ལ་ཡོད་པའི་ད་ལྷ་ས་ལ་ཡོད་པའི་བལ་ཡུལ་གྱི་གཞུང་ཚབ་ཁང་དེའི་ལྟ་རྟོག་འོག་ནས་ཨ་ནི་ཅིག་གི་གནས་ཚུལ་མང་པོ་ཞིག་ཐག་གཅོད་བྱེད་དགོས་ཡ། ལྷག་པར་དུ་ཅིག་གི་དཔེ་ཆ་བཞག་ན་ད་བལ་ཡུལ་ཚོང་པ་བོད་ལ་བསྡད་དུས་ཙ་ནས་མཚམས་མཚམས་ལ་ཡ་འཁྲུག་པ་ཤོར་གྱི་རེད་བ། དཔེ་བཞག་ན་དེའི་རྗེས་ལ་ང་ཚོ་ཕྱི་ལོ་1855་ལོ་གི་དམག་འཁྲུག་དེའི་འབྱུང་རྐྱེན་གཅིག་དེ་རེད་བ། འོང་། ག་རེ་ཟེར་ན་བལ་ཡུལ་གྱི་ལྷ་ས་ལ་ཡོད་ཀྱོག་གི་བལ་པོའི་ཚོང་ཁང་གཅིག་ནང་ལོགས་ནས་བོད་པའི་བུ་མོ་གཉིས་ཀྱིས་ཅིག་དེ་བ་ནས་ཅིག་གི་བྱི་རུ་འདྲ་བོ་དེ་འདྲ་གཉིས་སུ་རྐུ་མ་བརྒྱབ། ཨ་ནི་ཟིན། ཨ་ནི་ཁོང་ཚོ་བར་ལ་ལས་རྙོག་དྲ་ཆགས་ཅིག་ད་སྐུ་དུས་ཡང་དཔེ་རྙོག་དྲ་ཞེ་པོ་ཆགས་པ་རེད། རྦད་དེ་ཁོ་ར་ཨ་ནི་ག་རེ་ཟེར་ན་བལ་པོའི་ཚོང་པ་ཚོས་བོད་པའི་བུད་མེད་དེ་ཚོ་ལ་ནས་ཅ་ལག་དེ་ཚུར་ལེན་པའི་སྐབས་ལ་ཡ་ཨ་ནི་བོད་པ་ཚོ་ཡར་ལངས་ཅིག་རྒྱབ་རྩ་ལངས་ཅིག་ ལངས་ཏེ་རྙོག་དྲ་ཆགས་ནས་མེ་དཔེ་དེ་མེ་མདའ་བརྒྱབ་ནས་བསད་རེས་བཏང་རྙོག་དྲ་ཞེ་པོ་ཆགས་པ་རེད། ད་དེ་འདི་འདྲའི་ཆེ་བའི་སྐབས་ལ་ཨ་ནི་ག་རེ་ཟེར་ན་ལམ་སང་ཁོ་རང་ཅིག་ད་དེ་བལ་ཡུལ་ལ་ཡོད་ཀྱོག་གི་གང་ལྟར་གཞུང་ཚབ་ཟེར་ནས་འདྲ་འདུག་འོ་དེའི་ལམ་སང་ལྟ་རྟོག་བྱེད་ཅིག་ཨ་ནི་ཡང་ཅིག་གི་ཕར་ཚུར་དཀའ་ངལ་སེལ་ཐུབ་ར། བྱས་ཙང་དེའི་རྗེས་ལ་ཡ་ཨ་ནི་ག་རེ་ཟེར་ན་བལ་ཡུལ་གྱི་ཚོང་པ་བོད་ལ་ཡ་འཚོ་སྡོད་བྱེད་མཁན་དེ་ཚོའི་ཅིག་གི་དཀའ་ངལ་མང་པོ་ཅིག་ག་རེ་ཟེར་ན་རང་བཞིན་གྱིས་མར་འདུག་ཟེར་ཡ་མེད་པ་ཆགས་པའི་ལོ་རྒྱུས་ཡོད་རེད། འོ་དེ་རེད། ཚོང་ར་32་དེ་བཙུགས་ཐུབ་ཡོད་རེད་ག་འདྲས་ནང་། ལགས་རེད། ཚོང་ར་བཙུགས་ཡོད་རེད། ཚོང་ར་དེ་ཡིན་པ་ནས་ག་རེ་ཟེར་ན་32་བརྒྱ་ཆ་100་ནས་100་ཅིག་བཙུགས་ཐུབ་ཡོད་མེད་ལ་མ་ལྟོས་པའི་གང་ལྟར་བོད་ཀྱི་ས་ཁུལ་ལྷ་ས་ཡིན་ནའི་འདྲ་འདུག་ད་ག་ནང་བཞིན་གཞིས་ཀ་རྩེ། ཨ་ནི་རྒྱལ་རྩེ། ལྷོ་ཁ་ལ་སོགས་པ་ལ་ཡང་བལ་པོའི་ཚོང་པ་མང་པོ་ཞེ་པོ་ཅིག་འཚོ་སྡོད་བྱེད་ཀྱི་ཡོད་རེད། དེ་ཚོའི་སྐོར་དུ་ག་རེ་ཟེར་ན་བལ་པོ་རང་གི་ད་ལྟ་ཚོང་པ་དེ་ཚོས་བྲིས་བཞག་རྒྱུ་འདི་མང་པོ་འདུག་ལྷག་པར་དུ་ག་རེ་ཟེར་ན་ཅིག་གི་བལ་པོའི་ཚོང་པ་དཔེ་དེ་མི་རབས་ནས་མི་རབས་བར་དུ་འགའ་ཤས་དེ་འོང་། པ་ཕ་དེ་ཚོ་ཡི་དཔེ་དེ་མི་ཚེ་གང་ཚ་བོད་ལ་འཚོ་བ་སྐྱེལ་ཏེ་ཡང་ཁོ་རང་གི་བུ་དེ་ཚོ་ཡང་ཕར་ཡོང་བྱས་ནས་མི་རབས་ནས་མི་རབས་ནས་མི་རབས་བར་དུ་བོད་ལ་ཡར་དུ་ཚོང་བརྒྱབ་སྟེ། ལྷག་པར་དུ་ཅིག་ག་རེ་ཞུ་དགོས་རེད། མང་པོ་ཞེ་པོ་ཅིག་ག་རེ་ཟེར་ན་བོད་པའི་བུ་མོ་མཉམ་དུ་ཆང་ས་རྒྱག་རྒྱུ་འདི་འདྲ་མང་པོ་ཞེ་པོ་འདུག་འོང་། ཁོ་རང་ཚོ་ཨ་ནི་བོད་ལ་སྡོད་པའི་སྐབས་ལ་བོད་པའི་བུ་མོ་མཉམ་དུ་ཆང་ས་རྒྱབ་སྤུ་གུ་སྐྱེས་བྱས་འདི་འདྲ་བྱས་ནས་གནས་ཚུལ་འདི་མང་པོ་རེད། ལྷག་པར་དུ་བལ་པོའི་ཚོང་པ་དེ་ཚོས་བྲིས་བཞག་རྒྱུ་གི་ཡང་ག་རེ་ཟེར་ན་སྐབས་དེ་དུས་ད་བོད་ཀྱི་མཐོང་ཐོས་ག་འདྲ་ཡོད་མེད་དང་འདི་འདྲའི་སྐོར་ལ་ཡང་བྲིས་བཞག་དེབ་འདི་འདྲ་མང་པོ་འདུག་འདི་འདྲ་ཡིན་པ་སོང་ཙང་བལ་པོའི་ཚོང་པ་སྐབས་དེ་དུས་ནི་ཕལ་ཆེར་སྤྱི་ལོ་1930 40་མ་ཟིན་ད་དུ་བལ་པོའི་ཚོང་པ་ཕལ་ཆེར་འགའ་ཤས་ཀྱིས་ལབ་ན་བལ་པོའི་ཚོང་པ་སྐབས་དེ་དུས་ལྷ་སའི་ཁུལ་ཁོ་རང་ལ་2000་ཙམ་ཡོད་རེད་དེ་འདྲ་གསུངས་གནང་གི་འདུག་དེ་འདྲ་ཡིན་པ་སོང་ཙང་བོད་ཁུལ་མང་པོ་ཅིག་ལ་ཡ་བལ་པོའི་ཚོང་པ་འཚོ་སྡོད་བྱས་ནས་ཨ་ནི་ཕ་གིའི་མི་རབས་ནས་མི་རབས་བར་དུ་ཅིག་ཚོང་བརྒྱབ་སྟེ་འོ་དེ་འདྲ་བྱས་པའི་ལོ་རྒྱུས་མང་པོ་བྱས་འདུག་ལགས་སེ། ཨ་ནི་ད་ལྟ་བོད་ཀྱི་ལོ་རྒྱུས་ཡིག་ཆ་དེ་འདྲའི་ནང་ལ་ལྟ་ཡོང་དུས་སྐབས་སུ་ལ་ཡང་བོད་དང་བལ་ཡུལ་བར་ལ་ད་ག་རེ་འབྲེལ་བ་ཅིག་ཡོད་རེད་བ། འདི་ཡང་ག་རེ་དུས་རབས་17་པའི་གི་འགོ་སྟོད་འདྲ་བོ་ཅིག་ནས་ཨ་ནི་འབྲེལ་བ་དེ་རྦད་ཁོ་ར་ཡག་རུ་འགྲོ་ཤག་ཨ་འདྲ་འདྲ་བོ་ཅིག་བཀོད་ཤག་ཨ་ནི་སྐབས་དེ་དུས་སྐབས་སུ་ལ་ཨ་ནི་འབྲེལ་བ་དམ་དུ་འགྲོ་ཡ་ཞིག་འདུག་འོ་འདི་ག་འདྲས་བྱས་ནས་ཡོང་བ་རེད། ལགས་འོང་། ད་དེ་ང་ཚོ་གཙོ་གཅིག་འདིར་བཞག་བོད་དང་བལ་ཡུལ་བར་ལ་ད་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་ཡང་ཁྱིམ་མཚེས་རྒྱལ་ཁབ་བྱས་གནས་བསྡད་ཡོད་དུས་ཙམ་པ་ཨ་ཅིག་གི་མཚམས་མཚམས་ལ་རྙོག་དྲ་མང་པོ་ཡོད། ང་རང་ཚོ་བོད་དང་རྒྱ་མི་ནས་ད་ག་རང་མཚམས་མཚམས་ལ་ཡང་དཔེ་ཞེ་པོ་ཅིག་འཆམ་པོ་ཆགས་ནས་ཡང་ཕར་ཚུར་ཅིག་གི་ལེགས་སྐྱེས་ཕུལ་ཡག་ལ་སོགས་ཡོང་གི་རེད། མཚམས་མཚམས་ལ་ཡང་དམག་འཁྲུག་འདི་འདྲ་བྱུང་བྱས་ཡང་ཅིག་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོད་དང་བལ་ཡུལ་བར་ལ་ཡིན་པ་ཡིན་ནའི་དུས་སུ་ཡང་མཚམས་མཚམས་ལ་དམག་འཁྲུག་ཡོང་གི་ཡོད་རེད། མཚམས་མཚམས་ལ་ཡང་རྦད་དེ་ཞི་བའི་ཐོག་ནས་དེ་གནས་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་ཡང་ད་རྒྱལ་བ་ད་ལྟ་དམག་འཁྲུག་འདི་བྱུང་ཚར་རེད་རྗེས་དེ་བ་ཡིན་པ་ཡིན་ན་ཨ་ནི་ཡང་བལ་ཡུལ་དང་བོད་བར་ལ་འབྲེལ་བ་དེ་ཡང་ག་ལ་གང་འཚམ་ཡག་པོ་ཆགས་བྱས་ཨ་ནི་བལ་ཡུལ་ནས་ག་རེ་ཟེར་ན་བལ་ཡུལ་གྱི་ཚོང་པ་མང་པོ་ཞེ་པོ་ཅིག་ཕར་བོད་ལ་ཡོང་བ་དང་མཉམ་དུ་ལ་ཡང་བལ་ཡུལ་གྱི་རྒྱལ་པོའི་གི་ཅིག་རྔན་པ་འདྲ་བོ་དེ་འདྲའི་ལག་རྟགས་དེ་འདྲའི་ཡང་ང་ཚོ་ག་རེ་ཟེར་ན་བོད་ལ་ཡང་མང་པོ་ཕུལ་ཡོད་རེད། དཔེ་བྱས་ན་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ད་ལྟ་ཅིག་གི་ག་རེ་ཞུ་དགོས་རེད། གསུང་འབུམ་དེ་ཚོའི་ནང་བལྟས་ཡོད་ན་ཨ་ནི་ཅིག་གི་བལ་ཡུལ་གྱི་རྒྱལ་པོ་གིས་ཨ་ནི་ང་ལ་ཡང་དེ་འདྲའི་དེ་འདྲའི་དེ་འདྲའི་ཅིག་གི་གསེར་གྱི་ལེགས་སྐྱེས་དེ་འདྲ་འདི་ཕུལ་སོང་། ཨ་ནི་གླང་ཆེན་ཕུལ་ཡག་ལ་སོགས་དེ་འདྲའི་མང་པོ་ཞེ་པོ་བྱུང་ཤག་དེ་ཡིན་པ་སོང་ཙང་བར་སྐབས་ཅིག་སྤྱིར་བཏང་དེ་མཐའ་གཅིག་ཏུ་དེ་ཚོ་ཡ་ག་རེ་ཟེར་ན་འབྲེལ་བ་ཡག་པོ་བྱུང་ཡོད་རེད་ཞུ་ཐུབ་ཀྱི་མ་རེད་ལ། མཐའ་གཅིག་ཏུ་འབྲེལ་བ་སྡུག་ཅག་རེད་བྱུང་འདྲ་བྱུང་ཡོད་རེད་ཞུ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ན་བར་སྐབས་ལ་ཡ་ཁོ་དུས་ཚོད་དང་ཆབ་སྲིད་དང་མང་པོ་ཅིག་ལ་བསྟུན་བྱས་མཚམས་མཚམས་ལ་ཡ་དཔེ་ཞེ་པོ་ཅིག་ཡ་འབྲེལ་བ་དམ་ཟབ་ཡོང་ཡ། ཡང་མཚམས་མཚམས་ལ་ཡ་དམག་འཁྲུག་བྱུང་ནས་ཡང་རྦད་དེ་དཀའ་ངལ་མང་པོ་འཕྲད་ཡ་ལ་སོགས་དེ་འདྲའི་ཅིག་གི་ད་ཡོང་ཡ་དེ་ཚོ་བོད་དང་བལ་ཡུལ་ཙམ་མ་རེད། ང་ཚོ་བོད་དང་རྒྱ་གར་ཡིན་ནའི་འདྲ་འདུག་བོད་དང་ནི་རྒྱ་མི་ཡིན་ནའི་འདྲ་འདུག་དེ་འདྲའི་གི་གནས་ཚུལ་འདི་འཛམ་གླིང་སྤྱི་ཡོངས་ཀྱི་ཅིག་གི་གནས་ཚུལ་གྱི་འགྲོ་སྟངས་འདྲ་བོ་ཅིག་རེད་མ་གཏོགས་མཐའ་གཅིག་ཏུ་དེ་འདྲ་ཡིན་པ་ཅིག་བཤད་ཐུབ་ཀྱི་མ་རེད་པ། འོ་དེ་རེད། བོད་ཀྱི་ལོ་རྒྱུས་ཁོ་རང་ནང་ལ་ཆ་བཞག་པ་ཡིན་ན་ད་བོད་དང་བལ་ཡུལ་བར་ལ་ད་དམག་འཁྲུག་བྱུང་ཡ་ཅིག་དེའི་སྐོར་ལ་ད་གསལ་ཆ་མེད་པའི་གི་ལོ་རྒྱུས་དེ་འདྲ་མང་པོ་ཞིག་འདུག་ད་འདིའི་སྒང་ལ་ཁྱེད་རང་གིས་ད་མུ་མཐུད་བྱས་ནས་ཞིབ་འཇུག་འདྲ་བོ་ཅིག་བྱེད་ཀྱི་རེད་བསམ་གྱི་འདུག་ད་དུང་ཁྱེད་རང་གིས་ད་འདིའི་སྒང་ལ་ད་འཚོལ་ཞིབ་བྱས་ནས་དེ་ལྷག་ཡོད་པ་དེ་འདྲ་ག་རེ་འདུག་ལགས་འོང་། ད་འདི་ང་ཚོ་ཞིབ་འཇུག་བྱེད་པའི་སྐབས་ལ་ཡང་དཀའ་ངལ་གཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་བ་ཡིན་ན། སྐད་ཡིག་ཐོག་ལ་དཀའ་ངལ་གཅིག་འཕྲད་ཀྱི་ཡོད་རེད། ད་ང་འདྲ་བོ་བྱས་པ་ཡིན་ན་ད་ལྟ་བལ་ཡུལ་དང་བོད་བར་ལ་ཡང་ཉམས་ཞིབ་བྱེད་པའི་སྐབས་ལ་ཡང་། བོད་པའི་ལོ་རྒྱུས་ཡིག་ཆ་ཁག་ནང་ལ་ད་གང་ཡོད་པ་དེ་ངས་རག་གི་ཡོད་རེད། ཡིན་པ་ནི་བོད་པའི་དེ་ལོ་རྒྱུས་ཡིག་ཆ་ཁག་ལ་གནས་ཚུལ་དེ་ཁྱོན་ནས་གསལ་གྱི་ཡོད་མ་རེད། ད་ཡག་ཤོས་བྱུང་བ་ནི་ག་རེ་ནང་བལྟ་ག་ཟེར་ན་བལ་ཡུལ་གྱི་ལོ་རྒྱུས་ཡིག་ཆ་ཁག་བལྟ་བ་རེད། ད་ལྟ་ད་རིང་གི་ང་ཁ་སང་སྤྱི་ཟླ་5་པ་6་པའི་ནང་ལ་ཡང་གུང་སེང་ལ་སྟབས་བསྟུན་བྱས་ཕར་བལ་ཡུལ་ལ་ཕྱིན་པ་ཡིན། ད་བལ་ཡུལ་ལ་ཕྱིན་པ་ཡིན་དུས་བལ་ཡུལ་གྱི་ཡི་གེ་དེ་ཁྱོན་ནས་ཤེས་ཀྱི་མི་འདུག་བ། ད་སྤྱིར་བཏང་ཡིག་ཆ་མང་པོ་རག་གི་འདུག་ཡིན་པ་ནི་བལ་ཡུལ་གྱི་སྐད་དེ་ཤེས་ཀྱི་མེད་པ་སོང་ན་དཀའ་ལས་ཁག་པོ་རེ་ཆགས། ད་བལ་ཡུལ་གྱི་ཅིག་པོ་རོ་ཕེ་སར་བརྩམས་བཞག་ཀྱོག་གི་དབྱིན་ཇིའི་དེབ་དེ་ནི་མང་པོ་ཞིག་འདུག་ཕལ་ཆེར་ད་ལྟ་བར་དུ་ངས་དེབ་50་ཙམ་ཞིག་ཕལ་ཆེར་མཇལ་སོང་། བལ་ཡུལ་ལོ་རྒྱུས་ཁོ་རང་ད་དེ་ཚོའི་ནང་ལ་བོད་དང་འབྲེལ་བ་བྱུང་ཀྱོག་མང་པོ་ཞིག་འདུག་དེ་ཡིན་པ་སོང་ཙང་དེ་འདྲའི་ཐོག་ནས་ག་རེ་ཟེར་ན་སྐད་ཡིག་ཐོག་ལ་ཏོག་ཙམ་རེ་ཅིག་དཀའ་ངལ་འཕྲད་འདུག་ལྷག་པར་དུ་ད་ང་ཚོ་བལ་ཡུལ་ལོ་རྒྱུས་ལ་ཞིབ་འཇུག་བྱེད་ཀྱི་ཡོད་ན་བལ་ཡུལ་ཁོ་རང་གི་ཅིག་གི་ག་རེ་ཞུ་དགོས་རེད། སྐད་དང་ཡི་གེ་འདི་གས་ལ་ཡ་ག་ལ་གང་འཚམ་ཅིག་གོ་རྟོགས་མེད་པ་ཡིན་ན་དཀའ་ལས་ཁག་པོ་འདུག་བ། ད་ངས་འདི་ག་རེ་ཟེར་ན་བལ་ཡུལ་གྱི་ལོ་རྒྱུས་མཁས་པ་ཚོས་བརྩམས་བཞག་ཀྱོག་གི་དབྱིན་ཇིའི་ཡིག་ཆར་བལྟས་ནས་ངས་འཚོལ་སྒྲུབ་བྱེད་ཀྱི་ཡོད་རེད། འོ་དེ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་ཀྱི་ལོ་རྒྱུས་ཡིག་ཆ་ཁག་ནང་ལ་སྤྱིར་བཏང་འཛིན་ཚུལ་མཇལ་ཡ་ཚིག་ཕལ་ཆེར་ཡོད་མ་རེད། ད་ངས་ད་ལྟ་འདིའི་སྐོར་ལ་བལ་པོའི་ལོ་རྒྱུས་འདིའི་སྐོར་ལ་ད་གིན་གོང་དུ་ཞུས་པ་འདི་རེད། རྒྱལ་བ་སྐུ་ཕྲེང་ལྔ་པ་གི་རྣམ་ཐར་དུ་ཀཱུ་ལའི་གོས་བཟང་ནང་ལོགས་ལ་ནི་སྐྱིད་གྲོང་དུ་བལ་པོས་གདན་ས་ལ་བརྟེན་ནས་ཨ་ནི་གོར་ཁས་ཇོ་བོ་གདན་དྲངས་ཐོག་ལ་མར་འབྲས་སྤུངས་ནས་གདན་འདྲེན་ཞུས་པ་ཡིན། ད་ཚིག་འདི་མ་གཏོགས་ཐོན་གྱི་མ་རེད། མ་གཏོགས་ད་ག་འདྲ་ཡིན་པ་ནི་ལོ་ཚིགས་དེ་དེའི་ནང་ཏག་ཏག་བསྡད་ཀྱི་མི་འདུག་ཕ་གིའི་ལོགས་ལ་ཡ་བོད་མེ་སྤྲེལ་ལོ་བྲིས་ཤག་བོད་མེ་སྤྲེལ་ལོ་བྲིས་དུས་ཙམ་པ་དེ་སྤྱི་ལོ་1656་ཆགས་ཀྱི་འདུག་ གང་ལྟར་དེ་དུས་ཚོད་ཏག་ཏག་མ་བསྡད་པ་ཡིན་པ་ནས་ང་ཚོ་འདིའི་ཐོག་ནས་ག་རེ་མཚོན་ཐུབ་ཀྱི་ཡོད་ཟེར་ན། གང་ལྟར་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་དུས། ལྷག་པར་དུ་བོད་གཞུང་དགའ་ལྡན་ཕོ་བྲང་བཙུགས་ཚར་ཚར་ལ་ཡ་བོད་དང་བལ་ཡུལ་བར་ལ་དམག་འཁྲུག་བྱུང་ཡོད་པ་དེ། ག་རེ་ཞུ་རེད། གནམ་བདག་དུ་གུ་ལས་གོས་བཟང་དེ་ནས་ར་གསལ་པོ་ཞིག་འཕྲོད་བསྡད་འདུག་ད་ཡིན་པ་ནི་ཆིངས་ཡིག་སྐོར་དེ་འདྲ་རྩ་བ་ཉིད་ནས་ར་གསུངས་ཡོད་མ་རེད། ཨ་ནི་བོད་ཀྱི་ད་ལོ་རྒྱུས་ནམ་རྒྱུན་ཡིག་ཆ་ང་ཚོ་གཅིག་གི་ད་སེ་སྟོན་རྒྱལ་རབས་ཟེར་ལ་སོགས་པ་དང་། ཨ་ནི་གཡུ་ཡི་ཕྲེང་བ་ཟེར་ལ་སོགས་པ་དང་། བོད་ཀྱི་ལོ་རྒྱུས་གླེང་བའི་གཏམ་དང་། ཨ་ནི་པདྨ་རཱ་གའི་ལྡེ་མིག་ལ་སོགས་པ་ང་ཚོ་བོད་ཀྱི་ལོ་རྒྱུས་ཡིག་ཚང་ནམ་རྒྱུན་ད་གྲགས་ཆེ་བ་དེ་གསལ་ཁ་ཅི་ཡོད་མ་རེད། ད་ད་ཉེ་ཆར་ད་ཨ་མྱེས་རྨ་ཆེན་བོད་ཀྱི་དེ་ནས་ཞིབ་འཇུག་ཁང་ནས་རྩོམ་སྒྲིག་བྱེད་ཕྱོགས་ཀྱི་ད་ལྟ་གཉའ་ལམ་གྱི་བུར་སྲས་པ་རིན་ཆེན་དར་ལོ་ལགས་ཞུ་མཁན་ཅིག་ཡོད་རེད། ཁོ་རང་གིས་ད་ལྟ་དེབ་ཅིག་དེབ་སྔོན་མ་2009་ལ་ཡ་གཅིག་བརྩམས་གནང་བཞག་དེབ་གཉིས་པ་འདི་ནང་ལ་བལ་ཡུལ་གྱི་ལོ་རྒྱུས་མང་པོ་བྲིས་གནང་བཞག་དེའི་ལོགས་ལ་ད་ལྟ་འདིའི་སྐོར་བཀོད་གནང་བཞག་ཁོ་རང་ང་ཚོ་སྔོན་མ་བོད་གཞུང་གི་གཞུང་ཞབས་རེད་གསུང་གི་འདུག་བ། གཞུང་ཞབས་རྙིང་པ་བྱས་བལ་ཡུལ་དུ་ཕལ་ཆེར་དོན་གཅོད་དེ་བ་རྒྱུན་རིང་པོ་ཞིག་བཞུགས་ཡིན་ས་རེད། བྱས་ཙང་ཁོ་རང་ཡང་བལ་ཡུལ་དང་ཏིས་བལ་ཡུལ་གྱི་མི་དང་ལྷག་པར་དུ་བལ་ཡུལ་མཁས་པ་དང་བལ་ཡུལ་རྒྱུན་རིང་པོ་བཞུགས། ལྷག་པར་དུ་ཁོ་རང་གི་འཁྲུངས་ས་འཁྲུངས་ཡུལ་དེ་གཉའ་ལམ་ཡིན་པ་སོང་ཙང་ད་བལ་བོད་བར་གྱི་དམག་འཁྲུག་འདི་བཤད་པའི་སྐབས་ལ་སྐྱིད་རོང་དང་གཉའ་ལམ་ཟེར་འདི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོང་གི་འདུག་བ། དེ་ཡིན་པ་སོང་ཁོ་རང་གིས་ད་ལྟ་དེ་བལ་ཡུལ་གྱི་ལོ་རྒྱུས་ད་བལ་ཡུལ་བྱས་ནས་སྤྱིར་བཏང་བོད་ཀྱི་ལོ་རྒྱུས་རེད། དེའི་ནང་ལོགས་ལ་བལ་ཡུལ་གྱི་ལེ་ཚན་གཅིག་ནང་ལོགས་ལ་ད་ལྟ་འོ་དེ་ཚོ་བཀོད་གནང་ཤག་ཡིན་པ་རེད། དེ་ཁོ་རང་གི་ཁུངས་གཏུགས་ས་དེ་ད་ལྟ་ངས་དེ་གཅིག་པ་གཅིག་རྐྱང་རེད། ཨུ་པ་ཏི་གིས་བརྩམས་བཞག་པའི་དོན་ཚན་ད་ག་རང་ལ་ཁོ་རང་གིས་ཁུངས་གཏུགས་བཞག་འོ་དེ་མ་གཏོགས་ཨ་ནི་བོད་ཀྱི་གནས་བབ་ཟེར་ཡོད་རེད། བོད་ཀྱི་གནས་བབ་ཟེར་དུས་བོད་ཡིག་ལ་བསྒྱུར་རྒྱུ་ཅིག་འདིའི་ནང་ལོགས་ལ་ཡ་ག་ལ་གང་ཚང་བྲིས་གནང་ཤག་ཡིན་པ་ནས་དེ་ཚོའི་ཆིངས་ཡིག་དེ་ཚོ་ཡང་ཅིག་ཏག་ཏག་རང་ཞིག་བསྡད་ཀྱི་མེད་བ། རྗེས་ལ་ང་ཚོ་གོར་བོད་དམག་འཁྲུག་བྱུང་རྒྱུ་དེ་ཚོ་མཉམ་དུ་འདྲ་སེ་འདྲ་སེ་རེད་འདུག་དེ་མ་གཏོགས་བྱས་ཙང་ང་ཚོ་བོད་ཀྱི་ལོ་རྒྱུས་ཡིག་ཚང་ཁག་ནང་ལོགས་ལ་ཡ་བལ་བོད་དམག་འཁྲུག་འདིའི་སྐོར་ལ་རྩ་བ་ཉིད་ནས་གསལ་གྱི་མི་འདུག་བ། ད་གསལ་གྱི་མེད་པའི་རྒྱུ་མཚན་དེ་ད་ནི་གོང་དུ་ཞུས་ཟིན་པ་ནང་བཞིན་རེད། འོ་དེ་ཡིན་པ་སོང་ད། དེ་ཡིན་པ་སོང་ད་སྐད་ཡིག་གཞན་དག་ལ་བརྟེན་ནས་དེ་ཚོའི་ཅིག་ག་རེ་གནས་ཚུལ་དེ་ཚོ་ཡ་མཁོ་སྒྲུབ་བྱེད་ཡ་ཟེར་ནས་ཉམས་ཞིབ་བྱེད་ཡ་དེ་མ་གཏོགས་ལྷག་བསྡད་ཡོད་མ་རེད། ད་བོད་པའི་ལོ་རྒྱུས་ཡིག་ཚང་ཁག་ལ་མེད་ན་ད། སྐད་ཡིག་གཞན་དག་ལ་མ་བཙལ་རང་བཙལ་ར། ད་ལྷག་པར་དུ་ནེ་པ་ལི་གི་སྐད་དེ་ཚོ་ཡག་པོ་ཅིག་མ་ཤེས་པ་ཡིན་པ་ཡིན་ན་ཏོག་ཙམ་ཉམས་ཞིབ་བྱེད་དཀའ་ལས་ཁག་པོ་རེད། ད་ཡིན་པ་ནི་ཚོགས་བསགས་པ་ཟེར་ནས་འདྲ་འདུག་སྟབས་ལེགས་པ་ཅིག་ལ་ཡ་བལ་ཡུལ་ཁོ་རང་གི་མཁས་པ་དེ་ཚོ་རྦད་དེ་ག་རེ་ཞུ་དགོས་རེད། བལ་ཡུལ་མཁས་པ་ལྷག་པར་དུ་ཅིག་བལ་ཡུལ་གྱི་ད་ལྟ་ཏིར་བན་ཡུ་ནི་ཝར་སི་ཊི་ཟེར་འདུག་དེའི་ནང་ལོགས་པོ་རོ་ཕེ་སར་དེ་ཚོ་རྦད་དེ་ཁོ་རང་ཅིག་གི་བལ་ཡུལ་གྱི་ལོ་རྒྱུས་ཡིག་ཆ་མང་པོ་ཞེ་པོ་ཅིག་ཁོ་རང་གིས་ད་ཚུར་ཕ་གིའི་ཡིག་ཆ་ཨ་མ་དེ་ཚོ་བལ་ཡུལ་ལོ་རྒྱུས་ཐོག་ནས་ཡོད་པ་ཡིན་ན། ཁོ་རང་ཚོ་བལ་ཡུལ་མི་ཡིན་པ་བྱས། ལྷག་པར་དུ་དེང་དུས་ཀྱི་ཨིན་ཇི་སྐད་ཡག་པོ་ཡོད་སོང་ཙང་ཨིན་ཇིའི་ཐོག་ལ་ཡང་མང་པོ་ཞེ་པོ་བྲིས་གནང་ཤག་དེ་ཚོ་ནས་ང་ཚོ་ཡང་གནས་ཚུལ་གསར་པ་རག་ཡ་དེ་དཔེ་མི་སྲིད་ག་རེ་ཞུ་དགོས་རེད། མང་པོ་ཞེ་པོ་ཅིག་རག་གི་འདུག་འོ་དེ་རེད་ཤག་ཕྱོགས་གཅིག་དེ་རེད། གཉིས་ནས་ང་ཚོ་བོད་པའི་ལོ་རྒྱུས་ནང་ལ་མ་གསལ་བའི་རྒྱུ་མཚན་གཅིག་དེ་ཕལ་ཆེར་འདི་མིན་འགྲོ་བསམ། ད་སྤྱིར་བཏང་ང་ཚོ་བོད་ཟེར་ནས་ཡང་གཅིག་གི་གནད་དོན་མང་པོ་ཞེ་པོ་ཅིག་བྲིས་ཐུབ་ཀྱི་ཡོད་མ་རེད་ད། དངོས་ཡོད་གནས་ཚུལ་ཡོད་རེད་དེ། གཅིག་གི་བླ་སློབ་ཀྱི་འབྲེལ་བ་དང་མཆོད་ཡོན་གྱི་འབྲེལ་བ་དང་། ཡང་གཅིག་གི་བླ་མ་ཁག་གི་རྣམ་ཐར་བྲིས་པའི་སྐབས་ལ་ཡག་པོ་རྐྱང་རྐྱང་མ་གཏོགས་བླ་མའི་ཞབས་འདྲེན་ཞུ་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། ཁོ་བླ་སློབ་ཀྱི་འབྲེལ་བ་དང་དམ་ཚིག་ཚོ་ལ་ཕོག་གི་རེད་བསམ། དེ་འདྲ་ཡིན་པ་འདི་འདྲའི་ཐོག་ནས་ང་ཚོ་བོད་པའི་ལོ་རྒྱུས་ཀྱི་གནད་དོན་མང་པོ་ཅིག་བོད་པའི་ལོ་རྒྱུས་ཀྱི་ཡིག་ཚང་ཁག་ནང་ཁྱོན་ནས་གསལ་གྱི་ཡོད་མ་རེད། སྐད་ཡིག་གཞན་དག་ཚོ་ནང་ལ་ཨ་ནི་གསལ་པོ་ཞེ་པོ་ཅིག་ར་འཕྲོད་ཀྱི་ཡོད་པ་སོང་ཙང་། སྐད་ཡིག་གཞན་དག་ཐོག་ལ་ཡ་ཅིག་ག་རེ་ཞུ་སློབ་སྦྱོང་བྱས་བྱས་ཉམས་ཞིབ་བྱེད་དགོས་ན་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་ཁྱེད་རང་གི་ངོས་ནས་ད་ལྟ་བོད་ཀྱི་ན་གཞོན་གཞོན་སྐྱེས་དེ་ཚོ་ལ་ཡོད་རེད་བ། ཁོ་རང་ཚོ་ད་ཉམས་ཞིབ་བྱས་དེ་གལ་ཆེན་པོ་ཡིན་པ་དང་། ཉམས་ཞིབ་བྱེད་པའི་སྐབས་ལ་རྒྱུ་ཆ་དེ་ཚོ་འཚོལ་སྒྲུབ་ག་འདྲ་ཞིག་བྱེད་དགོས་རེད། ཨ་ནི་ཉམས་ཞིབ་བྱེད་སྟངས་འདྲ་བོ་ཡོད་ར། དེ་འདྲའི་སྒང་ལ་ལམ་སྟོན་ཏོག་ཙམ་གནང་རོགས་གནང་། ལགས་སོ། ད་འདི་ང་ཕ་གིར་ཡ་འབུམ་རམས་བྱེད་ཀྱི་ཡོད་རེད་བ། སྤྱིར་བཏང་ང་ཚོ་འདི་ག་རེ་ཞུ་དགོས་རེད། དང་པོ་དེ་ཡ་PhDགི་ཡ་དང་པོ་ཨ་ནི་སྙན་ཞུ་རྒྱག་པའི་སྐབས་ཁོ་རང་རང་ལ་ཡ་ཁོ་ཚོས་དྲི་བ་བཏང་གནང་གི་རེད། དྲི་བ་གཉིས་བཏང་གནང་གི་རེད། ཁྱོད་རང་ལ་འདི་བྲིས་དགོས་ཡ་གི་དཀའ་ངལ་ག་རེ་འདུག་གས། What is problem རེད། ཁོང་ཚོ་ལམ་སང་ཁོ་ར། ག་རེ་ཟེར་ན་ལོ་རྒྱུས་ཐོག་ལ་ང་ཚོ་དཔེ་གསལ་པོ་གསལ་རྐྱང་ཆགས་ཚར་བ། གནད་དོན་དཔེ་དེ་ཡོངས་གྲགས་ཆགས་ཚར་ཀྱོག་ལས་ཁྱོད་རང་གིས་ཉམས་ཞིབ་བྱས་ནས་ག་གེ་ཡོད་མ་རེད། ཁྱོད་རང་གི་དུས་ཚོད་འཕྲོ་བརླག་རེད། དེ་འདྲ་ཡིན་པ་དཀའ་ངལ་ག་རེ་འདུག་གས་ལབ་རེད། ལམ་སང་ཁྱོད་རང་དེ་འདྲ་ཡིན་པ་ད་དང་བྱུང་ན། གནད་དོན་གསར་པ་ཞིག་དགོས་རེད་ད། ད་ལྟ་ངས་འདི་ལྟ་བུ་ཡིན་ན་བོད་ཀྱི་ལོ་རྒྱུས་ཡིག་ཚང་ཁག་ནང་ཁྱོན་ནས་གསལ་ཁ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་སྔར་ནས་ད་བར་དུ་བོད་པའི་ལོ་རྒྱུས་ཡིག་ཚང་ནང་མཇལ་མེད་པ། བོད་པའི་མཁས་པ་སུ་གང་ཞིག་གིས་བཤད་མི་ཀྱོག་གི་གཏམ་གསར་པ་ཞིག་དགོས་རེད། འདི་གཅིག་རེད། གཉིས་པ་དེ་ཡང་ཅིག་གཏམ་གསར་པ་མིན་པ་ཡིན་ན་རྦད་དེ་ག་རེ་ཟེར་ན་དུས་རབས་མང་པོའི་རིང་ལ་རྙོག་དྲ་གི་རྦད་དེ་རྙོག་དྲ་ཁོ་རེ་ནང་ཚུད་བྱས་ར། དཔེ་ཆ་ད་ང་ཚོ་ནམ་རྒྱུན་ཅིག་གི་བརྡ་སྤྲོད་ནང་ལ་ཡིན་ན་རྣམ་དབྱེ་གཉིས་པ་དང་བཞི་པ་གཉིས་དཔེ་ད་ལྟ་བར་དུ་རྙོག་དྲ་འགྲོ་བསྡད་ཀྱི་ར། འདི་ལ་སོགས་པ་ཅིག་གང་ལྟར་རྙོག་དྲ་མང་པོ་ཡོད་བསྡད་པ། དཔེ་རྒྱུན་རིང་པོ་ཞེ་པོ་ཅིག་ནང་ལ་ཡ་རྩོད་གླེང་བྱུང་ཡོད་པ། ད་ལྟ་ཡང་ཐག་མི་ཆོད། དེ་འདྲའི་ཅིག་གི་ཐོག་ལ་ཨ་ནི་ཁྱོད་རང་གི་ལུང་དང་རིགས་པ་རྒྱབ་རྟེན་བཅོལ་བྱས་ད་རིང་དེ་དཔེ་ཐག་བཅད་བྱས་ད་འདིའི་ཐོག་ལ་ངས་ཐག་བཅད་ཡོད་ད་ལབ་ཀྱི་ར། འོ་དེ་འདྲའི་ཅིག་དགོས་རེད་ད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་ད་ཅིག་གི་བོད་པའི་ནང་ལ་ད་དེང་སང་ཉམས་ཞིབ་བྱེད་མཁན་མང་པོ་ཞིག་ཐོན་གནང་གི་འདུག་བ། དེ་འདྲ་ཡིན་པ་སོང་དང་པོ་དེ་ལ་ག་རེ་ཟེར་ན་ཁྱོད་རང་གི་བརྗོད་གཞི་དེ་བདམས་པའི་སྐབས་ལ་ཡ། ད་བསམ་བློ་ཞེ་པོ་བཏང་གི་རེད། བསམ་བློ་ཞེ་པོ་བཏང་བྱས་གནས་ཚུལ་གསར་པ་ག་རེ་འདུག་གས། ག་རེ་ཁྱོད་རང་གི་གྲུབ་དོན་ག་རེ་སྟོན་ཡ་ཡིན་པ། དེ་འདྲའི་ཐོག་ལ་ཡ་གཅིག་གི་ཉམས་ཞིབ་བྱས། དང་པོ་ཁོ་རང་ག་རེ་ཟེར་ན་བརྗོད་གཞི་དེ་ཡག་པོ་ཞེ་པོ་བདམས་དགོས་དེ་གལ་ཆེན་པོ་རེད། བརྗོད་གཞི་ཆེན་པོ་ཞེ་པོ་ཅིག་དེ་འདྲའི་བདམས་ནས་འགྲིག་གི་ཡོད་མ་རེད། ཡང་འུབ་སུ་འདུག་གི་མ་རེད། ཡང་བརྗོད་གཞི་ཆུང་ཆུང་འགའ་ཤས་ཡང་དེ་འདྲ་ཡོང་གི་འདུག་བ། བརྗོད་གཞི་ཆུང་ཆུང་ཞེ་པོ་བྱས་དེབ་ཁྱོན་ལྟ་ཀློག་བྱེད་ས་མི་སྐྱོ། ཁུངས་སྐྱེལ་གྱི་ག་རེ་ཁུངས་སྐྱེལ་ས་གི་ཡིག་ཆ་ཁྱོན་མི་སྐྱོ་རེད། ཨ་ནི་རྦད་དེ་བྲིས་ཡ་མི་སྐྱོ་ལྷག་བསྡད་ཡ་འདུག་བ། འོ་དེ་འདྲ་ཡིན་པ་སོང་ཙང་ང་ཚོ་སྔོན་མ་འདི་བྱས་རེད། ཕ་གི་ཡ། ཐེངས་མ་གཅིག་ཝཱ་ར་ཎ་སི་ལ་དེ་ཕེབས་སོང་། ད་དེ་ད་ཁོ་རང་མཁས་པ་ད་མཚན་འདྲ་ཞུ་མོ་བ་ཅིག་ར། ཁོ་རང་ཕེབས་ནས་ཨ་ནི་ཁོ་རང་ཕར་ཐེངས་མ་གཅིག་ཕར་ཕྱི་རྒྱལ་ལ་ཕེབས་པའི་སྐབས་ལ་ཨ་ནི་རྒན་ཚེ་རིང་ཤཱཀྱ་དེ་མཇལ་སོང་གསུངས་སོང་། ཨ་ནི་རྒན་ཚེ་རིང་ཤཱཀྱ་མཇལ་ནས་ཨ་ནི་ཁྱོད་རང་ག་རེ་བོད་ཀྱི་ད་ཁོ་རང་གི་རྫིག་པོ་རེ་བཤད་ཟེར། ང་བོད་ཀྱི་ལོ་རྒྱུས་སྐོར་ལ་ཉམས་ཞིབ་བྱེད་ཀྱི་ཡོད་ཟེར། ཨ་ནི་ག་རེ་སྐོར་ལ་ཉམས་ཞིབ་བྱེད་ཀྱི་ཡོད་ཟེར། བོད་བཙན་པོའི་སྐབས་ལ་ཡང་ཉམས་ཞིབ་བྱེད་ཀྱི་ཡོད་ཟེར། བོད་བཙན་པོའི་དུས་རབས། ད་བོད་བཙན་པོའི་དུས་རབས་ཟེར་ན་དཔེ་རྒྱ་ཆེན་པོ་ཞེ་པོ་ར། ཧང་སང་རྒྱ་ཆེན་པོ་ར། འུབ་སུ་སྐོར་འདུག་མ་རེད་བ། དེ་ནས་ཨ་ནི་རྒན་ཚེ་རིང་ཤཱཀྱ་འོ་འདི་གསུངས་ཡིན་ཟེར་འདུག་ད་འདི་བར་དུ་ཁྱོད་རང་ཁྱོད་ཡོང་མ་རེད། བོད་བཙན་པོའི་དུས་རབས་ཆ་ཚང་རྒྱལ་རབས་ཤིག་བོད་བཙན་པོའི་སྐབས་ཀྱི་རྒྱལ་པོ་ཚོའི་ཧོམ་གོག་གི་ཧོམ་གོག་ལ་ཁྱོད་རང་དཔྱད་པ་བྱས་ནས་ཁྱོད་རང་མི་ཚེ་གཅིག་ཚར་གི་མ་རེད། དེ་ཡིན་པ་དེ་འདྲ་ཡིན་པ་སོང་ཙང་བརྗོད་གཞི་དེ་ཆེན་པོ་ཆེན་པོ་བཏབ་ནས་འུབ་སུ་འདུག་མ་རེད། དཔེ་ཆ་བོད་བཙན་པོའི་རྒྱལ་རབས་ལ་དཔྱད་པ་བྱེད་མཁན་ཟེར་མཁན་དེ་ནི་ད་བོད་ཀྱི་གྲུབ་མཐའ་བཞིའི་སྐོར་ལ་ཡང་དཔྱད་པ་བྱེད་མཁན་ཟེར་ན་དཔེ་ཚར་ཡག་ཁོ་རང་ཡོད་མ་རེད། འུབ་སུ་འདུག་གི་མ་རེད། ད་གཅིག་བཤད་ཙམ་གྱིས་མ་གཏོགས་དཔེ་ནང་ལོགས་མར་འཛུལ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་བརྗོད་གཞི་དེ་ཆེ་ཆུང་འཚམ་པོ་ཅིག་རྩ་བ་ཉིད་ནས་ཀྱི་རྒྱུ་ཆ་ཁྱོན་ནས་མ་རག་དུས་ནས་ནི་བྲིས་ཡག་ཡོད་མ་རེད་བ། དེ་ང་ཚོ་དཔྱད་རྩོམ་བྲིས་པའི་སྐབས་ལ་ཡ་ཅིག་ཁུངས་དང་ལུང་བྲིས་གི་མ་གཏོགས་ཅིག་གི་སྙན་ངག་འདྲ་བོ་བྲིས་ནས་ཅིག་གི་རྟོག་བཟོ་བྱེད་ཡག་ཡོད་མ་རེད། ཁུངས་ག་རེ་བདེན་པ་ག་རེ་འདི་འཚོལ་དགོས་རེད་བ། དེ་འདྲ་ཡིན་དུས་བརྗོད་གཞི་དེ་ཡག་པོ་ཅིག་གདམ་དགོས་ཡ་གལ་ཆེན་པོ་རེད། ཨ་ནི་བརྗོད་གཞི་བདམས་རྗེས་གྲུབ་དོན་སྟོན་ཡག་གལ་ཆེན་པོ། གྲུབ་དོན་གསར་པ། གནས་ཚུལ་གསར་པ། ད་ལྟ་བར་དུ་སུ་གང་ཅིག་བཤད་མི་འགྱོ། དེ་ཡང་ཡང་ད་ག་ཚོད་དཔག་དེ་ནས་མ་ཡིན་པ་ཁུངས་དང་ལུང་རྒྱབ་རྟེན་བཙལ་བྱས། འོ་དེ་འདྲ་ཅིག་ཐོག་ལ་ཡ་ཨ་ནི་ཅིག་གི་ཉམས་ཞིབ་བྱེད་ཐུབ་པ་ཡིན་ན་ཨ་ནི་ཅིག་གི་གཞུང་ནས་འགྲོ་སོང་བཏང་བ་དེ་ཏག་ཏག་མི་འདུག་ག་ར། ཨ་ནི་སོ་སོ་རེ་ཡིན་པ་ཡིན་ནས་དཀའ་ལས་བརྒྱབ། ད་ལོ་2་ཡིན་ན་འདྲ་3་ཡིན་ན་འདྲ་ག་རེ་ཡིན་པ་ནི་དེ་ལ་དཀའ་ལས་བརྒྱབ་ནས་ཨ་ནི་རྗེས་མ་གྲུབ་དོན་སྟོན་པའི་སྐབས་ལ་ཡ་ཡིན་པ་ཡིན་ནས་སོ་སོ་ཅིག་གི་ག་ཞུ་རེད། དོན་དང་ལྡན་པ་ཡོང་གི་རེད་བསམ་གྱི་འདུག་དེ་མ་གཏོགས་དཔེ་དེ་བརྗོད་གཞི་ཡོངས་གྲགས་ཆགས་ཚར་ཀྱོག་ད་དཔེ་བྱས་ན་གཉའ་ཁྲི་བཙན་པོ་དང་སྲོང་བཙན་སྒམ་པོ་དེ་ཚོའི་སྐབས་ལ་ད་ཕལ་ཆེར་ཅིག་བྱས་ལྷག་བསྡད་མ་རེད། ད་གང་ཡིན་པ་དེ་གསལ་པོ་གསལ་རྐྱང་ཆགས་ཚར་བ་རེད། ད་ག་རེ་གསལ་ཁ་མི་འདུག་གས། གནད་དོན་ག་རེ་སྐོར་ལ་ཡ་ཨ་ནི་ཅིག་ག་ཞུ་རེད། གསལ་པོ་མི་འདུག་གས། ཨ་ནི་རྙོག་དྲ་འདུག་གས། དེ་འཚོལ་ནས་ཨ་ནི་ཅིག་དེའི་ཐོག་ལ་ཡ་ཅིག་དཀའ་ལས་བརྒྱབ། ཨ་ནི་ཞིབ་འཇུག་བྱས། ལྷག་པར་དུ་ཡང་ད་ལྟ་ངས་གོང་ལ་ཞུས་པ་ནང་བཞིན་རེད། ཉམས་ཞིབ་བྱེད་པའི་སྐབས་ལ་ཡ་སྐད་ཡིག་ག་ཚོད་མང་ཤེས་ནས་དེ་ཕན་ཐོགས་ཡོད་ར། ད་ང་འདྲ་བོ་ཡིན་པ་ན་ཨིན་ཇི་ལེགས་ཤེས་ཀྱི་ཡོད་རེད། ཨ་ནི་རྒྱ་ཡིག་ལེགས་ཤེས་ཀྱི་ཡོད་རེད། ད་ནེ་པ་ལི་སྐད་ཤེས་ཀྱི་མེད་པ་སོང་ད་ནེ་པ་ལི་གི་ཡི་གེ་ནང་ནས་ག་རེ་བྲིས་རྒྱུ་བྲིས་རྒྱུ་དཔེ་ཆ་མང་པོ་རག་གི་ཡོད་རེད། ད་རི་མོ་མ་གཏོགས་གཅིག་པུ་གཅིག་པུ་ག་རེ་གས་མཐོང་གི་ཡོད་མ་རེད་ད། རི་མོ་འདུག་མ་བསམ་བློ་མ་གཏོགས་དེའི་ནང་ལ་ག་རེ་བྲིས་ཡོད་མེད་ནང་དོན་རྟོགས་ཐུབ་ཀྱི་ཡོད་མ་རེད། བྱས་ཙང་སྐད་ཡིག་མང་པོ་ལ་ཡང་སློབ་སྦྱོང་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ལྷག་པར་དུ་བོད་པའི་ཅིག་གི་ལོ་རྒྱུས་ལ་ཡང་ཞིབ་འཇུག་བྱེད་དགོས་ཡིན་ན་ཨིན་ཇི་ཤེས་ན་དཔེ་མི་སྲིད་གལ་ཆེན་ཕན་ཐོགས་ཡོད་རེད། ཨིན་ཇི་ཤེས་དགོས་ཡ། ལྷག་པར་དུ་རྒྱ་ཡིག་ལྷག་པར་ད་བོད་ཀྱི་ཉེ་རབས་ལོ་རྒྱུས་དེ་ཚོ་ད་ག་ཅིག་མང་པོ་གཅིག་པུ་གཅིག་ག་རེ་ཟེར་ན་རྒྱ་ནག་གི་ལོ་རྒྱུས་ཡིག་ཆ་སྒང་ལ་གསལ་པོ་ཞེ་པོ་ཅིག་འདུག་ག་ང་ཚོ་བོད་པའི་ལོ་རྒྱུས་ཡིག་ཆ་སྒང་ལ་དཔེ་གསལ་པོ་ཞེ་དྲག་ཡོད་མ་རེད། གསལ་ཁ་ཡོད་མ་རེད། མང་པོ་ཅིག་ག་རེ་ཟེར་ན་ཅིག་གི་གནས་སྟངས་མང་པོ་ཅིག་ལ་བསྟུན་བྱས་བྲིས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་སྐད་ཡིག་གཞན་དག་ལམ་ནས་ཅིག་གི་ཚུར་ཨ་ནི་རྒྱུ་ཆ་མཁོ་སྒྲུབ་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ཙང་སྐད་ཡིག་ཕུན་སུམ་ཚོགས་པོ་དགོས་ཡ་གཅིག་ལྷག་པར་དུ་རྒྱུ་ཆ་ཅིག་གི་དཔྱད་རྩོམ་གྱི་བརྗོད་གཞི་བདམས་པའི་སྐབས་ལ་ཡིན་པ་ནི་བརྗོད་གཞི་དེ་ཡག་པོ་ཅིག་བདམས་ཡ། ཆེ་ཆེ་མ་དྲགས་ཆུང་ཆུང་མ་དྲགས་འཚམ་པོ་ཅིག་གནད་དོན་དེ་ཡི་གསར་པ་ཅིག་ཁྱོད་རང་གི་གྲུབ་དོན་སྟོན་ཐུབ་ཡ། དེ་འདྲས་བྱུང་བ་ནི་ཨ་ནི་དངོས་གནས་དྲང་གནས་ད་ཉམས་ཞིབ་དོན་དང་ལྡན་པ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་མ་གཏོགས་ཡིན་ད་ག་སེ་ཅིག་ག་རེ་ཞུ་རེད། དུས་ཚོད་འཕྲོ་བརླག་བཏང་མཁན་ཅིག་དང་གཞུང་གི་འགྲོ་སོང་འཕྲོ་བརླག་འདྲ་བོ་ཅིག་ཆགས་ན་རྩ་བ་ཉིད་ནས་འགྲིག་གི་མ་རེད་བསམ་གྱི་འདུག་འོ་འདི་ངས་ཉམས་མྱོང་ཟེར་ནས་འདྲ་འདུག་འོ་འདི་ད་ཅིག་གི་ད་ལྟ་མ་འོངས་པ་ལ་ཡང་ཉམས་ཞིབ་གནང་མཁན་ཚོ་ལ་ཡང་ད་ག་རེ་ཞུ་རེད། འབོད་སྐུལ་ཟེར་ནས་འདྲ་འདུག་འོ་འདི་ཡིན། ལགས་སོ། ཨ་ནི་དེ་རིང་གི་ལས་རིམ་འདི་དེ་ག་རང་མཇུག་སྒྲིལ་བ་ཡིན། ཨ་ནི་འཇམ་དབྱངས་ལགས་ཀྱིས་ང་ཚོའི་ལས་རིམ་འདི་ནང་ལ་མཉམ་ཞུགས་གནང་བ་ལ་ཐུགས་རྗེ་གནང་། ལགས་སོ། ལགས་སོ། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལོ་ལ་ནི་ཐུགས་ཕན་གསོས་པའི་རེ་བ་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་།